ཨོ་ཡ། ཨ་ནི་ལ་སྟོད་སྦ་སི་ཚོགས་གཙོ་གཙོས་པའི་ཚང་མ་རྣམས་ལ་དགོང་མོ་བདེ་ལེགས་སླར་ཡང་། ཨ་ནི་ད་དེ་རིང་མཐའ་མ་དེ་ཞུས་ན། རྩ་བའི་ཚོགས་གཙོ་གི་ཅིག་བརྗོད་བྱ་བརྗོད་གཞི་དེ་ཁ་སང་གཏན་འབེབས་བྱས་ན་དེ་རེད། དེ་ཡིན་ནས་ད་ཏིས་ཞུ་ཞིག་ཁ་སང་གི་འཕྲོས་དེ་ཏིས་ཞུས་བཞག་ན་བསམ། དེ་ནི་མཇུག་བསྡུས་ན་བསམ་སོང་། སོང་ཙང་ཁ་སང་ང་ཚོ་ལ་སྟོད་བོད་ཀྱི་མཛའ་གླུའི་གི་སྒྱུ་རྩལ་ལབ་པའི་ཞུ་ཡོད། འོ་འདི་ཡིན་ན་འཕྲོས་ཅིག་ཡོད། འདི་ཞུས་ཨ་ནི་མཇུག་བསྡུས་ན་བསམ་བྱུང་། ད་ཡིན་ན་དེ་ནི་ཁ་སང་སྒྱུ་རྩལ་གྱི་ནང་ལོགས་ནས་འབྲི་ཐབས་དེ་བར་དུ་འགྲོ་བ་རེད། ད་དེ་རིང་འབྲི་ཐབས་དེ་ནི་མར་འགྲོ་བཞག་ན་ཨ་ནི་འགྲིག་གི་འདུག་བསམ། ད་ལ་སྟོད་བོད་ཀྱི་མཛའ་གླུ་ལ་འབྲི་ཐབས་འབྲི་སྟངས་ཀྱི་སྒྱུ་རྩལ་ཡང་དཔེ་དེ་མ་འདྲ་མང་པོ་ཡོད་རེད། ད་ནམ་རྒྱུན་ང་ཚོས་འདུག་སེ་མཛའ་གླུ་རྒྱབ་བསྡད་ན་ཁོ་ཞེ་དྲག་ཅིག་མགོ་སེ་ཚོས་ཀྱི་ཡོད་མ་རེད། ལྷག་པར་དུ་དམངས་ཁྲོད་ནང་ལ་རྒྱབ་བསྡད་པ་ད་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད། ཁོ་ཉམས་ཞིབ་ཀྱི་སྡེ་ཚན་ཅིག་ནང་ལ་འཛུལ་ནས་གཞུང་ལུགས་ཀྱི་སྒྲོམ་གཞི་མིག་ཤེལ་གོན་ནས་ཕར་བལྟས་ན། ཨ་ནི་དེ་ལ་ད་འབྲི་རྩལ་གྱི་སྒྱུ་རྩལ་དཔེ་འབྲི་ཐབས་ཀྱི་སྒྱུ་རྩལ་དཔེ་མང་པོ་ཡོད་རེད། ལྷག་པར་དུ་བོད་ཀྱི་སྲོལ་རྒྱུན་རྩོམ་རིག་གི་སྒྱུ་རྩལ་དང་སྙན་ངག་མེ་ལོང་མ་ལ་སྦྱར་ནས་བརྒྱབ་ན་ཨ་ནི་ཞེ་དྲག་གི་འགྲེལ་བཤད་མང་པོ་ཡོད། འདི་ནང་ནས་ཁ་ཤས་ཤིག་ཞུས་ན། ལ་སྟོད་བོད་ཀྱི་མཛའ་གླུའི་ནང་ལོགས་ལ་འབྲི་ཐབས་མང་ཆེ་བ་དེ་སྲོལ་རྒྱུན་གྱི་རྒྱན་རྒྱག་སྟངས་ཀྱི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད། མཛའ་གླུ་ག་འདྲ་ཞིག་ཡིན་ན་ཡང་། ཡང་མེད་ན་རང་བཞིན་བརྗོད་པའི་རྒྱན་གྱི་ནང་ལ་ཡོད་རེད། ཡང་མེད་ན་ཟླ་བོ་དངོས་པོའི་དཔེ་ལབ་དགོས་རེད། སྙན་ངག་མེ་ལོང་མ་ནས་བྱས་ན། ཡང་མེད་ན་བསྡུས་བརྗོད་ཀྱི་རྒྱན། ཡང་མེད་ན་དོན་གཞན་འགོད་པའི་རྒྱན། རབ་རྟོག་གི་རྒྱན། འོ་ད་འདི་ཚོའི་ནང་ལ་མང་ཆེ་བ་འདུས་ཡོང་གི་རེད། ད་འདི་ཚོ་གི་སྒྱུ་རྩལ་ཞེ་པོ་ཡོད་རེད། དཔེ་མཚོན་འདྲ་ཞིག་ཞུས་ན། དཔེར་ན་བསྡུས་བརྗོད་ཀྱི་རྒྱན་འདྲ། སྤྱིར་བཏང་བསྡུས་བརྗོད་ཀྱི་རྒྱན་ལབ་ན་ག་རེ་ལབ་དགོས་རེད། ཅིག་དོན་དག་དངོས་གནས་དེ་མ་ལབ་པ་བྱས་གཞན་པ་ཞིག་ལབ་བཞག་དོན་དག་དངོས་གནས་དེ་ཕར་སྦས་ནས་བཞག་དེ་འདྲས་ལ་ལབ་ཀྱི་རེད་བ་ར། འོ་དེ་འདྲས་རེད། འདི་འདྲ་བོ་ལ་ཆ་བཞག་ན་དཔེར་ན་ང་ཚོའི་མཛའ་གླུའི་ནང་ལོགས་ལ་འདི་འདྲས་ཡོད་རེད། སྐལ་བཟང་མེ་ཏོག་ཡིན་ན་རྫ་མའི་ནང་ལ་བཏབ་ཆོག་ཟི་ལིང་ལྗང་པ་འདེབས་སའི་ས་ཆ་ང་ལ་མེད་དོ་ཟེར་ནས། ཨ་ནི་དོན་ལ་ཚུར་བཤད་པའི་སྐབས་སུ་ལ་ལྗང་པ་ཞིག་བཤད་ཀྱི་ཡོད། སྐྱེ་ས་ཅིག་དང་སྐྱེ་སྟངས་ཅིག་གོ། ལྗང་པ་འདེབས་སྟངས་ཅིག་བཤད་ཀྱི་ཡོད་རེད། དོན་ལ་ཡང་ཁོ་འདི་མ་ཡིན་པ། ད་ཁྱེད་རང་ང་ལ་དགའ་གི་ཡོད་ན་ཡང་ངའི་སེམས་ནང་ལ་ཁྱེད་རང་མི་འདུག་ང་བདག་པོ་ཡོད་སྐྱོ་རེད་ཤག་འདི་ལབ་ཀྱི་ཡོད་རེད་བ། འོ་དེ་འདྲས་བྱས་ནས་མཛའ་གླུ་ཡོད་རེད། འདི་ཚོ་ལ་བསྡུས་བརྗོད་ཀྱི་རྒྱན་ཟེར། དོན་དག་འདི་བསྡུས་ནས་བཞག་ནི་ཚུར་བརྗོད་ཡ་འདི་གཞན་པ་ཅིག་བརྗོད་ནས་དེ་འདྲས་ཀྱི་སྒྱུ་རྩལ་མང་པོ་ཡོད་རེད། ད་སྟོད་པའི་མཛའ་གླུ་ལ་དེ་ཚོ་གི་རྒྱན་ཞེ་པོ་ཡོད་རེད། བརྒྱ་ཆ་མང་ཤོས་དེ་དེ་རེད། དེ་ལ་བརྒྱ་ཆ་བསྐོར་ན་བརྒྱ་ཆ་60་ཙམ་རེད། སྟོད་པའི་མཛའ་གླུ་དེ་འདྲས་རེད། ད་ལྟ་འདི་རྩ་བའི་བསྡུས་བརྗོད་ཀྱི་རྒྱན་ལ་ཡང་དབྱེ་བ་མང་པོ་ཡོད་པའི་ནང་ལོགས་ནས་ད་ལྟ་འདི་སྤྱིར་བཏང་གི་བསྡུས་བརྗོད་ཀྱི་རྒྱན་ལབ་པའི་དེ་རེད། ཁོ་རང་བྱེ་བྲག་པ་གཅིག་ལ་མ་ཞུ་བ་བྱས། སྤྱི་ཡོངས་ལ་ཕར་འདུག་སེ་བཅུག་མཁན་ཡོད། འོ་དེ་འདྲས་བཟོ་རེད། མིང་གཅིག་དོན་གྲུབ་དང་ཉི་མ་དང་འདྲ་སེ་མ་ཐོན་པ་བྱས། ཁོ་སྤྱི་བཏང་གཅིག་ལ་གོ་བཞག་ཡས་དེ་རེད། འོ་དེ་འདྲས་རེད། ད་ག་ནང་བཞིན་གྱི་དབྱར་སྟོད་ཡོང་མདོག་ཁ་ལ་སེར་ཆེན་པད་ཁའི་མེ་ཏོག་དབྱར་སྨད་མོང་མདོག་ཁ་ལ་རང་ཁམས་ཐེབས་ནི་ལས་སོ་ལབ་པའི་ཚུལ། པད་ཁ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་འདུག་ཡིན་ན་ཡང་དོན་དག་ལ་ཁོ་དང་པོ་ཞེ་པོ་ཅིག་བརྩེ་བ་སྤྲད་བྱས་རྗེས་ལ་ཆོ་མེད་སྐྱོ་ཡོང་གི་འདུག་ཟེར་ལབ་པ་རེད་བ། འོ་དེ་འདྲས་རེད། དེ་གཅིག་བྱས། ད་ག་ནང་བཞིན་གྱི་ཡང་ཁ་ཤས་ཡང་གཞི་ཐ་དད་ཡིན་ན་ཡང་ཁྱད་ཆོས་དང་ཁྱད་གཞི་གཉིས་ཀ་མཚུངས་ངེས་ཀྱི་བསྡུས་བརྗོད་ཀྱི་རྒྱན་ལབ་པའི་འདྲ་ཡོད་རེད། དཔེར་ན་ཆ་བཞག་ན་དབྱར་དགུན་ག་འདྲ་ཇོ་བོ་སྟོད་ཀྱི་རི་ལ་འགྲོ་ལ། འབྲི་མོ་སྤང་རྒྱན་མེ་ཏོག་ཐུགས་སུ་འཇོག་རོགས་གནང་ཅིག་ཁ་ཤས་མཉམ་དུ་ཁྲིད་རོགས་གནང་ཅིག་ཟེར་ལབ་ཀྱི་རེད། འོ་ད་འདིའི་སྐབས་སུ་ལ་ཁོ་དོན་དག་གོ་གང་ལྟར་ཁྱེད་རང་ག་པར་འགྲོ་ན་ཡང་ང་ཁྲིད་རོགས་གནང་ཟེར་ལབ་ཀྱི་ཡོད་ར། ཡིན་ན་ཡང་སྙན་ངག་གི་བསྡུས་བརྗོད་ཀྱི་རྒྱན་ལབ་པའི་དེ་རྒྱབ། འདིའི་ནང་ལོགས་ནས་ཨ་ནི་གཞི་ཐ་དད་པ་ལ་ཆོས་མཚུངས་པ་བརྒྱབ་ནས་གཞི་བཤད་ཡ་འདི་དབྱར་དགུན་རོགས་པོ་གཅིག་དང་བཤད་ཀྱི་ཡོད་རེད། ཚུར་ཕྱོགས་ཀྱི་བུ་གཅིག་དང་བུ་མོ་གཅིག་བཤད་ཀྱི་རེད། ཕར་ཕྱོགས་ན་དབྱར་དགུན་རོགས་ཆུང་གཅིག་དང་འབྲི་མོ་གཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་ཁོ་གཉིས་བར་ལ་མཐུན་ཕྱོགས་འདུག་སེ་བརྒྱབ་ནས་འོ་དེ་འདྲ་གི་མཛའ་གླུ་ཡོད་རེད། ད་གཅིག་རེད། ད་ག་ནང་བཞིན་གྱི་ག་རེ་ཟ། འོ་དེ་འདྲ་མཛའ་གླུ་མང་པོ་ཡོད་རེད། དཔེར་ན། མེ་ཏོག་སེར་ཆེན་ཁྱེད་རང་རྣམ་པ་མཛེས་མདོག་མ་བྱེད། ལུས་པོ་ཚེར་མ་ཅན་ལ་ཐུག་མཁན་སུ་ནི་ཡོད་འགྲོ་ཟེར་དེ་འདྲས་བཟོ་རེད་འདུག་བ། འོ་དེ་ཚོ་ཚང་མ་མཛའ་གླུ་འདི་འདྲས་རེད། ག་རེ་ལབ་དགོས་རེད། བསྡུས་བརྗོད་ཀྱི་རྒྱན། བསྡུས་བརྗོད་ཀྱི་རྒྱན་ཡོད་པ་གང་ཞིག་ལ་ད་ལྟ་གང་ཉིད་ཀྱི་བསྡུས་བརྗོད་རྒྱན་ལ་ཨ་ནི། རབ་རྟོག་གི་རྒྱན་གྱི་རྣམ་པ་ཡོད་རྒྱུ། མ་གཞི་སྤང་རྒྱན་མེ་ཏོག་དང་འབྲི་མོ་དང་དེ་ཚོ་གིས་ང་ཁྲིད་རོགས་གནང་ཟེར་ཨེ་འདྲས་ལབ་ཀྱི་མ་རེད། ཁོང་ཚོ་ཁ་གྲག་ཡ་ཡོད་མ་རེད་བ། ཡིན་ན་ཡང་སྙན་ངག་མཁན་ལབ་དགོས་རེད། གང་ལྟར། ལ་སྟོད་པའི་དམངས་ཁྲོད་ཀྱི་མི་གིས་ཨ་ནི་འདི་འདྲའི་ཀོ་པེ་དེ་ལ་སྐད་ཆ་ལབ་ཡས་མི་གི་འདུ་ཤེས་ཡོད་རྒྱུ་བཟོས་ནས་རབ་རྟོག་གི་རྒྱན་བཟོས་ནས་བསྡུས་བརྗོད་མཉམ་དུ་རབ་རྟོག་བེད་སྤྱོད་བཏང་ནས་བྱས་ཙང་རྒྱན་དཔེ་འཆོར་བོ་བཏང་བཞག་དང་དེ་འདྲས་ཟེར་ཡོད་རེད། ད་ནང་བཞིན་བསྡུས་བརྗོད་ཀྱི་རྒྱན་ལ་ཡང་དེ་འདྲས་ཡོད་རེད། ག་རེ་ཟ། རབ་རྟོག་ད་ལྟ་འདི་སྒང་དེ་ཚོ་ལ་རབ་རྟོག་དང་བསྡུས་བརྗོད་མཉམ་བསྲེས་ཀྱི་རྒྱན་ལབ་དགོས་རེད། ད་དེ་ཚོ་ལ་ཡང་གཅིག་བསྡུས་བརྗོད་ཀྱི་རྒྱན་ཁ་ཤས་བསྡུས་བརྗོད་རྒྱན་ཡིན་པ་ཁ་ཤས་སྔོན་མེད་ཀྱི་བསྡུས་བརྗོད་ཀྱི་རྒྱན་ཟེར། སྔོན་མ་ཡང་བྱུང་མྱོང་མེད་རྒྱུ་གི་དེ་འདྲ་ཡང་བྱུང་བ་བཟོས་ནས། དཔེར་ན་ཆ་བཞག་ན་གནམ་ལ་དཔྲལ་བ་བཙུགས་ནས་སྨིན་དྲུག་ལེན་རྒྱུ་བྱུང་ན། ཆུ་ལ་ཤེལ་སྒོ་བཙུགས་ནས་ཉ་མོ་འཛིན་དགོས་ལེ་རེད་ཟེར། སྤྱིར་བཏང་གནམ་ལ་དཔྲལ་བ་བཙུགས་ཐུབ་ཡ་ཡོད་མ་རེད། སྔ་མོ་ཡང་བཙུགས་ཐུབ་ཡོད་མ་རེད། ཕྱི་མ་ཡང་བཙུགས་ཐུབ་ཀྱི་མ་རེད། ཡིན་ན་ཡང་དཔྲལ་བ་བཙུགས་ནས་སྨིན་དྲུག་ལེན་ཡས་ལབ་ཡས་དེ་འདྲ་ཡོང་ཡས་ཁོ་རང་ཡོད་མ་རེད། དེ་ཡིན་ན་ཡང་སྙན་ངག་གི་རྒྱན་བཟོས་ནས་འདི་ལ། འོ་འདི་རབ་ག་རེ་བསྡུས་བརྗོད་ཀྱི་རྒྱན་ལ་བཟོས་ནས་སྨིན་དྲུག་ལེན་ཡས་དང་དེ་འདྲས་ཀྱི་གནམ་དང་འདྲ་བཟོས། དོན་དག་འདི་གཞན་པ་གོ་ཡོད། འོ་ད་འདི་འདྲས་ལ་རབ་བསྡུས་བརྗོད་ཀྱི་རྒྱན་ཟེར། བསྡུས་བརྗོད་ཀྱི་རྒྱན་ད་འདི་འདྲས་དཔེ་མང་པོ་ཡོད་རེད། འོ་འདུག་སེ་བྱས་ནས་བསྡུས་བརྗོད་ཀྱི་རྒྱན་གྱི་རྣམ་གྲངས་མང་པོ་ཡོད་རྒྱུ། བསྡུས་བརྗོད་ཀྱི་རྒྱན་ཡིན་པ་ཙམ་གྱིས་མ་ཚད་རབ་རྟོག་དང་བསྡུས་བརྗོད་མཉམ་དུ་སྤྲད་ཀྱང་། བསྡུས་བརྗོད་ཀྱི་རྒྱན་ནང་ལོགས་ནས་སྙན་ངག་མེ་ལོང་མའི་ནང་ལ་ཡོད་བཞག་རྒྱུ་གི་བསྡུས་བརྗོད་ཀྱི་རྒྱན་ཆ་ཚང་བ་ཚང་བསྡད་རྒྱུ་གི་རྒྱུ། འོ་དེ་འདྲ་ཡོད་རེད། སྒྱུ་རྩལ་དེ་འདྲས་ཀྱི་བྲིས་ཐབས་བེད་སྤྱོད་བཏང་ནས་བསྟོད་པའི་གི་རྩ་ལུས་ནང་། ད་འོ་ན་བསྡུས་བརྗོད་ཀྱི་རྒྱན་དེ་བཏང་དགོས་རྒྱུ་མཚན་ག་རེ་ལབ་ན། གཅིག་དེ་བསྡུས་བརྗོད་ཀྱི་རྒྱན་དེ་གོ་བ་ཏོག་ཙམ་ཁ་ཐུག་མིན་པ་བྱས། གོ་བ་ཏོག་ཙམ་ཀྱོག་ཀྱོག་བྱས་ནས་ཡོད་པ་སོང་ཙང་ཨ་ནི་ངོ་ཚ་དང་དེ་འདྲས་ཅིག་སྤང་ལེན་ངོ་ཚ་ཏོག་ཙམ་མེད་པ། ངོ་ཚ་ཏོག་ཙམ་ཆུང་བ་ཡོང་ཡས་ཀྱི་ཆེད་དུ་གཅིག་རེད། ཁོ་ཕོ་མོ་བར་གྱི་བརྩེ་དུང་ངེས་ཀྱི་ཅིག་ལས་ཀ་ཡིན་པ་སོང་ངོ་ཚ་ལ་ཞེ་པོ་འཛེམ་གྱི་རེད་བ། ངས་ཁ་སང་སྔོན་ལ་ཞུས་སོང་། གཅིག་རེད། གཉིས་པ་ནི་བསྡུས་བརྗོད་ཀྱི་རྒྱན་བཏང་ན་ཀློག་མཁན་དང་གཅིག་བྱས། ཨ་ནི་ཀློག་མཁན་ལ་ཡང་བསམ་བློ་བཏང་ཡས་ཀྱི་གོ་སྐབས་རེད། ཁོ་ཁ་ཐུག་གོ་བ་མེད་པ་སོང་ཙང་ག་བ་གོ་ཡོད་རང་དེ་ལ་ལབ་ཀྱི་ཡོད་པའི་བཟོ་རེད། འདི་ལ་འོ་འདི་འདྲས་བྱས་ནས་ཁོ་གོ་བ་འདི་དཀའ་ལས་ཅིག་དཀའ་ལས་ཁག་ཨ་ནི་ཀློག་མཁན་ལ་ཡང་བྲིས་མཁན་ལ་ཡང་ཁོ་བསམ་བློ་གཏོང་ཡས་ཀྱི་ནུས་པ་མ་འདྲ་ཞིག་ཡོད་པ། འོ་དེ་འདྲས་ཀྱི་རྒྱུ་མཚན་གཅིག་རེད། ཕྱོགས་གཞན་པ་གཅིག་ནི་ཁོ་ལབ་ས་ལ་ཁ་ཐུག་མ་ལབ་པ་བྱས། ཨ་ནི་ཅིག་དོན་དག་ཆ་ཚང་ལ་གོ་ཡི་ཡོད་པ་སོང་ཙང་ཅིག་ཡིན་ལབ་དུས་འགྲོ་བ་ལ་ནི་ཡང་མིན་པའི་བཟོ་ལྟ། མ་རེད་ལབ་དུས་འགྲོ་བ་ལ་ནི་ཡང་ཡིན་པ། དེ་འདྲའི་གི་ཐེ་ཚོམ་ཡི་གང་ལ་བཞག་ཡས། དེ་འདྲའི་གི་དགོས་པ་རྒྱུ་མཚན་གསང་རྒྱ་ཆེ་ཡས་ཀྱི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་འདི་བཤད་གར་སོང་ཙང་བསྟོད་པའི་མཛའ་གླུ་65%ཚོ་ཚང་མ་རབ་རྟོག་གི་རྒྱན་གྱི་སྒང་ལ་བསྡུས་བརྗོད་ཀྱི་རྒྱན་སྒང་ལ་ཡོད་པ་དེ་ཡང་གཙོ་ཆེ་ཅིག་ངོ་ཚ་དང་དེ་འདྲའི་དབང་གིས་གསང་བ་བྱེད་ཡས་ཀྱི་ཆེད་དུ་རེད། གསང་བ་བྱེད་ན་དངོས་པོ་ཅིག་ལ་ཡིན་པའི་ཁུལ་བྱས་དོན་དག་དེ་གཞན་པ་བྱས་ནས་གསང་བ་བྱེད་ཀྱི་ཡོད་ར། བྱས་ཙང་འདི་ཡི་མཛའ་གླུ་རྒྱག་སྟངས་ཀྱི་ད་དཔེར་རྒྱན་ཕུལ་དུ་བྱུང་བ་ཞིག་བསྟོད་པའི་མཛའ་གླུ་གི་ནང་ལ་དེ་འདྲའི་བེད་སྤྱོད་བཏང་ཡོད་རེད། དེ་གཅིག་རེད། ཡང་གཉིས་པ་དེ་ད་ལྟ་བསྟོད་པའི་མཛའ་གླུའི་ནང་ལོགས་ལ་དེ་བེད་སྤྱོད་བཏང་ཡོད་རེད། ག་རེ་ལབ་དགོས་རེད། ཟླ་བོ་དངོས་པོའི་དཔེ་ལབ་དགོས་ར། ཟླ་བོ་དངོས་པོའི་དཔེ་དང་དོན་གཞན་བཀོད་པའི་རྒྱན་ཟེར་ནས། ད་སྙན་ངག་མེ་ལོང་མའི་ནང་ལོགས་ལ་སྒྱུ་རྩལ་ཕུལ་དུ་བྱུང་བའི་གི་ཡང་རྒྱན་ཅིག་རེད། གང་ལ་དོན་དག་ཟླ་བོ་ལབ་ན་དོན་དག་ཅིག་བསྟན་ཡས་ལ་རོགས་པ་ཟླ་བོ་གཞན་པ་ཅིག་བེད་སྤྱོད་བཏང་ནས་དཔེ་བརྗོད་ཅིག་བེད་སྤྱོད་བཏང་ནས་འོ་དེ་འདྲས་ཀྱི་ཅིག་བྱས་ཡོད། དཔེར་ན་ཆ་བཞག་ན། ཡང་མིན་ན་དོན་གཞན་བཀོད་པ་ལ་དོན་དག་ཅིག་བསྟན་ཡས་ལ་ཁོ་དང་འདྲ་བའི་གི་ཆ་གཞན་པ་ཅིག་དཔེ་གཞན་པ་ཅིག་བཀོད་བཞག་ནས་ཨ་ནི་གསལ་ཁ་གཏོད་ཡས་ཀྱི་ཆེད་དུ། འོ་འདི་འདྲས་ཀྱི་མཛའ་གླུ་བྲིས་ཐབས་བེད་སྤྱོད་བཏང་ནས་ཡོད་རེད། དཔེར་ན། ཤ་བ་ལ་མོ་བརྒྱབ་སོང་། ཤ་ཁྱི་ཁོ་ཐག་ཆོད་སོང་། བདག་དང་བྱམས་པ་དྲན་སོང་། ལུས་སེམས་ཁོ་ཐག་ཆོད་སོང་ཟེར། དང་པོ་གཉིས་དེ་གི་དཔེ་བཤད། ཕྱི་མ་གཉིས་དེ་གི་དོན་དག་བཤད་ནས། བདག་དང་བྱམས་པ་མཉམ་པོ་དྲན་སོང་། ལུས་སེམས་ཁོ་ཐག་ཆོད་སོང་ཟེར། དཔེར་ན་ག་རེ་རེད། ཤ་བ་ལ་མོ་བརྒྱབ་སོང་ང་། ཤ་ཁྱི་ཁོ་ཐག་ཆོད་ཚར་ར་རེད་ཟེར། འོ་འདུག་ཟེར། དེ་འདྲ་བརྒྱབ་ནས། ཡང་སྤང་ལ་འགྲོ་བ་མ་གཏོགས་སྤང་རྩྭ་ཟ་ཡི་མ་རེད། སྐུ་ཚེ་ཞུ་བ་མ་གཏོགས་སྐུ་ལུས་འབྲལ་ཡི་མ་རེད་ཟེར། ཕྱི་མ་དེ་དོན་དག་བཤད། གང་གཉིས་པོ་དེ་དཔེ་བརྒྱབ་ནས། དེ་ཚོ་ལ་ཟླ་བོ་དངོས་པོའི་དཔེ་ཡང་ལབ་ཀྱི་རེད། དོན་གཞན་བཀོད་པའི་དཔེ་ཡང་ལབ་ཀྱི་རེད། ཕྱོགས་གཞན་པ་ཞིག་ནས་བཤད་ན། འདི་ཚོ་ཟླ་བོ་དངོས་པོའི་དཔེ་ནང་ལོགས་ནས། སྙན་ངག་མེ་ལོང་མའི་ནང་ལོགས་ལ་མེད་སྐྱོ་གི་ཟླ་བོ་དངོས་པོའི་དཔེ་རེད་ད། སྙན་ངག་མེ་ལོང་མའི་ནང་ལོགས་ལ་ཡོད་སྐྱོ་གི་ཟླ་བོ་དངོས་པོའི་དཔེ་ལབ་ན། དོན་འདི་སྔོན་ལ་བརྗོད། དཔེ་འདི་རྗེས་ལ་ཡོང་དགོས་རེད། དོན་གཞན་བཀོད་པའི་རྒྱན་དང་ཟླ་བོ་དངོས་པོའི་དཔེ་ཚོ། ད་ལྟ་འདི་དཔེ་འདི་སྔོན་ལ་བརྗོད། དོན་འདི་མཇུག་ལ་བརྗོད་པ་སོང་ཙང་ཡང་དཔེ་དེ་ཐར། ཟླ་བོ་དངོས་པོའི་དཔེ་ཡིན་པ་གང་། དོན་གཞན་བཀོད་པའི་དཔེ་ཡིན་པ་གང་ཞིག་ལ། ཡང་རྒྱག་སྟངས་དེ་ལོགས་ཀ་བརྒྱབ་ནས་དེ་ཡོང་ཆོག་གི་རེད། དེ་ཚོ་ལ་དེ་རིང་ཁ་སང་གི་འགྲོ་སྟངས་བྱས་ན། ཨ་ནི་བོད་བསྒྱུར། བོད་དར་མེ་ལོང་མ་ལབ་ན་འགྲིག་ད་བོད་དར་མེ་ལོང་མ་དང་བོད་བསྒྱུར་མེ་ལོང་མ་གཉིས་པོ་ཏོག་ཙམ་ལོགས་ཀ་རེད། སོང་ཙང་བོད་རང་གི་སྙན་ངག་མེ་ལོང་མའི་སྒྲོམ་གཞི་ཞིག་དར་སྟངས་བྱས་ནས་འདི་ལྟར་ཡོང་རྒྱུ། ཨོ་དེ་འདྲ་ཅིག་རེད། ད་འདི་ཡོང་ཆོག་གི་རེད། རྒྱན་སྙན་ངག་མེ་ལོང་མའི་ནང་ལ་མེད་སྐྱོ་གི་གི་བྲིས་ཐབས་འདྲ། ག་རེ་བྱས་ནས་རེད་ཟེར་སྙན་ངག་མེ་ལོང་མའི་གི་རྩ་བའི་གི་ནང་ལོགས་ལ། ག་རེ་ཟེར་དེ་རེད། སྙན་ངག་མཛེས་པར་བྱེད་པ་ཡི། ཁྱོད་ཆོས་རྣམས་རབ་ཏུ་བརྒྱན་ཞིང་བྱེད། དེ་ནི་བརྡ་དང་རྣམ་རྟོག་གིས། དེ་དག་མ་ལུས་སུས་ཤེས་ནུས། རྣམ་རྟོག་ད་དུང་རྣམ་རྟོག་ག་ཚོད་ཡོད་པ་ནང་བཞིན་སྙན་ངག་གི་བྲིས་ཐབས་ལ་མཐའ་ཡོད་མ་རེད་ཟེར་བཤད་པ་སོང་ཙང་ད་འདི་ཚོ་བསྟོད་པའི་མི་གི་རྣམ་དཔྱོད་ལ་བལྟས་ནས་ཅིག་ཡོང་བསྡད་རྒྱུ་རེད། དེ་འདྲའི་གི་སྦྱོར་དོན་འདྲ་ཡོད་རྒྱུ་འདྲ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ས་སྐྱ་ལེགས་བཤད་ཀྱི་ནང་ལ་དེ་འདྲའི་གཏུམ་ནག་པོ་ཡོད་རེད། རྔ་ལ་གཡུག་ཅིང་མ་གཞུས་ན། དེ་ཡི་བར་དུ་གཅིག་མི་བྱེད། མཁས་པ་རྩེ་ཅིང་མ་ཁྲིད་ན། དེ་ཡི་བར་དུ་ནི་གཅིག་ཅིག་ཧ་གོ་ཡི་མ་རེད་ཟེར་འདུག་བ། ཨ་ནི་ཆུ་ཤིང་བསྟན་བཅོས་ནང་ལ་ཡོད་རེད། འོ་ད་འདི་ཚང་མ་ཕྱོགས་གཅིག་ནི་སྙན་ངག་མེ་ལོང་མའི་བྲིས་ཐབས་ཡིན་པ་གང་ཞིག་ལ། ཕྱོགས་གཞན་པ་གཅིག་ནི་བོད་བརྒྱུད་ང་ལ་ཁ་རེ་བོད་དར་མེ་ལོང་མའི་གི་ཅིག་འགྲོས་ཡིན་པ། ཡང་དེ་ལས་དེ་གཏིང་ཟབ་པ་ཞུས་ན་ས་སྐྱ་ལེགས་བཤད་དང་བོད་རང་གི་ལེགས་བཤད་དང་བསླབ་བྱ་ལེགས་བཤད་རྩོམ་མི་གི་བྲིས་ཐབས་ཡིན་པ་བོད་རང་གི་གི། འོ་ད་དེ་རེད། མདོར་བསྡུས་ནས་བཤད་ན་ངས་ག་རེ་ཞུ་ཡོད་རེད་ཟེར་ན་སྙན་ངག་ལ་བསྟོད་པའི་མཛའ་གླུའི་ནང་ལོགས་ལ། ཚིག་བྲིས་ཐབས་ལ་ཨ་ནི་བྲིས་ཐབས་གཙོ་ཆེ་ཅིག་སྙན་ངག་མེ་ལོང་མའི་གི་འགྲོས་དང་འདི་ཡང་སྙན་ངག་མེ་ལོང་མའི་གི་འགྲོས་ཙམ་ཅིག་མིན་པར་བོད་རང་གི་སྲོལ་རྒྱུན་གྱི་བྲིས་ཐབས་བེད་སྤྱོད་བཏང་ཡོད་རེད། སྙན་ངག་མེ་ལོང་མའི་གི་བསྡུས་བརྗོད་ཀྱི་རྒྱན་ལས་འདས་པ། སྙན་ངག་མེ་ལོང་མའི་གི་ཟླ་བོ་དངོས་པོའི་དཔེ་དང་དོན་གཞན་བཀོད་པའི་གི་རྒྱན་ལས་འགོངས་བསྡད་ཡོད་པས་དེ་ལས་ན་ཚད་མཐོ་བའི་གི་རྒྱན་འདི་འདྲའི་བེད་སྤྱོད་བཏང་ནས། འདི་ག་འདྲའི་གི་བྲིས་ཐབས་རེད་ལབ་ན་ནི་བོད་རང་གི་རྩོམ། སྲོལ་རྒྱུན་རྩོམ། དམངས་ཁྲོད་རྩོམ། ཨ་ནི་ལེགས་བཤད། འོ་དེ་འདྲའི་གི་བྲིས་ཐབས་བེད་སྤྱོད་བཏང་ཡོད་རེད་ཟེར། འོ་འདུག་སེ་ཅིག་འདུག་སེ་ཅིག་བྱས། གཉིས་པ་དེ་ལ་བསྟོད་པའི་གི་མཛའ་གླུའི་ནང་ལོགས་ལ་བྲིས་ཐབས་གཞན་པ་ཅིག་ག་རེ་བྲིས་ཐབས་བཏང་ཡོད་ལབ་ན་སྒྲ་རྒྱན་ལབ་པའི་དེ་བེད་སྤྱོད་བཏང་ཡོད་རེད། ད་སྒྲ་བྲིས་ནས། ཅིག་ཁོ་ལ་དོན་དག་ཡང་ཡོད་པ་རེད་དེ་གཙོ་བོ་དེ་སྒྲ་ཡི་ཉམས་འདི་གཙོ་འདོན་བྱས་ནས། ཨ་ནི་སྒྲ་ཡི་ཉམས་འདི་མིའི་རྣ་བ་ལ་གོ་བའི་སྐབས་སུ་ལ། དམིགས་ཡུལ་ཁོ་རང་ད་ར་སྒྲ་ཡི་ཉམས་འདི་མི་ལ་གོ་བའི་སྐབས་སུ་ལ་ཨ་ནི་སྙན་ཆ་འདི་དོད་པོ་གོ་གི་རེད་བ། ཨ་ནི་འདི་ལ་བརྟེན་ནས་ཁས་ལེན་ཡས་ཚོ་ལས་སླ་ཡོད་རེད་བ། སོང་ཙང་སྙན་ཆ་ལ་བརྟེན་ནས་ཉན་རྒྱུ་བ་སོང་ཙང་སྒྲ་རྒྱན་འདི་ཞེ་པོ་ཤུགས་ཆེན་པོ་བེད་སྤྱོད་བཏང་ཡོད་རེད། དཔེར་ན་ཆ་བཞག་ན་སྐ་རགས་ཕྱག་ལ་བྱམས་པ་བཀའ་ཡིག་བཞེས་ཀྱི་ཡོད་ན། དྲན་པ་སེམས་ལ་བཞག་སྟེ་དྲན་ཡིག་ཡང་ཡང་གཏོང་རོགས་ཟེར་བྱས་ནས་ཨ་ནི་དཀར་དཀར་དཀར་ཟེར་བྱས་འོག་ལ་ཕྲེང་ཕྲེང་ཕྲེང་བྱས། མདོར་བསྡུས་ནས་བཤད་ན་འདི་ཚོ་ལ་སྒྲ་རྒྱན་ནང་ལོགས་ལ་དབྱེ་བ་མང་པོ་ཡོད་པའི་ནང་ལོགས་ནས་ཟུང་ལྡན། དེའི་ནང་ལོགས་ནས་རྐང་པ་དང་པོ་དང་གཉིས་པ་གཉིས་བར་ཆོད་པའི་ཟུང་ལྡན། གསུམ་པ་དང་བཞི་པ་གཉིས་བར་ཆོད་པའི་ཟུང་ལྡན་ཟེར་ནས་འདུག་ཟེར་ནས་ཡོད་རེད། ད་ནང་བཞིན་ད་ཟུང་ལྡན་གྱི་རིགས། སྒྲ་སྙན་པ་ཙམ་གྱིས་མ་ཡིན་པ་ཟུང་ལྡན་གྱི་རིགས་དང་བསྟོད་པའི་གི་མཛའ་གླུའི་ནང་ལོགས་ལ་མེ་ལོང་མའི་ནང་ལོགས་ལ་མེད་སྐྱོ་གི་ཟུང་ལྡན། ཟུང་ལྡན་ཡིན་པ་གང་ཅིག་ལ་མེ་ལོང་མའི་གི་ཟུང་ལྡན་ལས་ན་ཚད་བརྒལ་བའི་གི་ཟུང་ལྡན་གྱི་སྒྲ་རྒྱན་ཞེ་པོ་ཡོད་རེད་ད། ཨང་ཡ། ད་ལྟ་ལ་མ་ཐོན་ཡོང་གི་རེད། ད་ནང་བཞིན་གྱི། ཁྱེད་རང་ཆུ་མིག་ཕར་རེད། ང་རང་ཆུ་མིག་ཚུར་རེད། མཛའ་འཛོམས་བློ་ལ་ཡོད་ཀྱང་གཏམ་ཐག་ཆུ་མིག་བཅད་སོང་ཟེར་ནས། ཨ་ནི་བར་ན་ཡོད་ཀྱོག་ཆུ་མོ་ཆུ་མོ་གཉིས་དཀྱིལ་མ་ལ་བཞག་བཞག་ནས། ཡང་འབྲི་ཐབས་དེ་འདྲའི་བེད་སྤྱད་ཟེར་ཀྱོག་དེ་ཚོ་ལ། བར་ན་ཡོད་པའི་གི་ཨ་ནི་བར་ཆོད་པའི་ཟུང་ལྡན་ལབ་ཀྱི་རེད། ད་ག་ནང་བཞིན་གྱི་ཡང་ཁ་ཤས་ཨེ་འདྲ་ཡོད། ཆར་པ་ཆུ་རིས་ཤིག་ཤིག་བུ་མོའི་སྐྲ་ལོ་འདྲ་བ། མེ་ལྕེ་གློག་དམར་ཤིག་ཤིག་རྒྱ་བོད་གཡུ་གཞུང་འདྲ་བ་ཟེར་བྱས་ནས་རྐང་པ་དང་པོ་དང་གསུམ་པ་གཉིས་མོ་མཐའ་མ་ལ་ཡོད་ཀྱོག་བྱས་ཤིག་ཤིག་ཟེར། ཨ་ནི་གཉིས་པ་དང་བཞི་པ་གཉིས་མོ་ལ་འདྲ་བ་འདྲ་བ་འདྲ་བ་ཟེར་དང་། འོ་དེ་འདྲ་གི་ཟུང་ལྡན་ཡོད་རེད། འོ་ད་དེ་ཚོ་དཔེ་ཟུང་ལྡན་ནང་ནས་ཚད་མཐོ་བ་རེད། ད་ནང་བཞིན་གྱི་ད་ལྟ་ཟུང་ལྡན་བར་ཆོད་ཅིང་མ་ཆོད་པ་ཡི་གེ་གཅིག་ཡིན། དེ་འདྲའི་རིགས་ཡོད་རེད། དཔེར་ན་ཆ་བཞག་ན། ཉིན་མོ་སྤང་ལ་རོག་རོག་སྤང་རྩྭ་ཟ་བ་རོག་རོག་མཚན་མོ་ཚང་ལ་རོག་རོག་སྐྱིད་ཉལ་རྒྱག་པ་རོག་རོག་ཚང་མ་ལ་རོག་རོག་རོག་བྲིས་ཡ་ནི། འོ་ད་དེ་ཚོ་སྒྲ་རྒྱན་རེད། སྒྲ་རྒྱན་ནང་ནས་སྒྲ་རྒྱན་ཚད་མཐོ་བ། ད་སྒྲ་རྒྱན་མེ་ལོང་མའི་ནང་ལོགས་ལ་མེད་སྐྱོ་གི་སྒྲ་རྒྱན། སྒྲ་རྒྱན་ཡིན་པ་གང་ཅིག་ལ་བསྟོད་པའི་མི་རང་གི་རྣམ་དཔྱོད་ལ་བརྟེན་ནས་བྱུང་། ལྷག་པར་དུ་དམངས་ཁྲོད་རྩོམ་རིག་གི་རྣམ་དཔྱོད་ལ་བརྟེན་ནས། ལྷག་པར་དུ་བོད་རང་གི་སྲོལ་རྒྱུན་གྱི་དམངས་ཁྲོད་ཀྱི་སྒྱུ་རྩལ་ལ་བརྟེན་ནས་ཡོང་བཞག་རྒྱུ་ཡང་དཔེར་ཏེ་སྒྲ་རྒྱན་དེ་འདྲ་ཡོད་རེད། དཔེར་ན། ཁྱོད་ནི་ང་ལ་དུང་དུང་། ང་ནི་ཁྱོད་ལ་དུང་དུང་། འོ་རང་དུང་དུང་ཉིན་མོ་དུང་སྒོར་ཆ་གཅིག་ཉོ་ཡོང་ཟེར་བྱས་ནས། དང་པོ་གཉིས་ལ་དུང་འདི་ཐ་མ་ལ་ཡོད་པ་བྱས། དཀྱིལ་མ་ལ་དུང་འདི་ག་རེ་ཚིག་རྐང་གསུམ་པ་ལ་དུང་འདི་དཀྱིལ་མ་ལ་ཡོད་པ་བྱས། ཨ་ནི་ཐ་མ་ལ་དུང་འདི་སྒང་ལ་ཡོད་པ་འདུག་སེ། མདོར་བསྡུས་ནས་བཤད་ན་ཚིག་རྐང་གི་ཐོག་མཐའ་བར་གསུམ་གང་ཚ་ལོ་ལ་སྒྲ་བྲིས་ནས། ད་འདི་ཚོ་སྙན་ངག་མེ་ལོང་མའི་ནང་ལོགས་ལ་མེད་སྐྱོ་གི་ད་སྒྲ་རྒྱན་རེད། ད་སྒྲ་རྒྱན་ཚད་མཐོ་བོ་ཧ་ཅང་གི་ཚད་མཐོ་བོ་འདི་ཚོ་ལ་བོད་རང་གི་སྲོལ་རྒྱུན་གྱི་སྒྲ་རྒྱན་བྲིས་སྟངས། ཡང་མིན་ན་བོད་བརྒྱུད་བོད་དར་མེ་ལོང་མའི་གི་སྒྲ་རྒྱན་གྱི་བྲིས་སྟངས་ཟེར་ན་འགྲིག་གི་ཡོད་རེད། ཨོ་འདི་འདྲས་ཀྱི་ཟུང་ལྡན་གྱི་སྒྲ་རྒྱན་ཡོད་རེད། དེ་ནང་བཞིན་གྱི་ད་འདི་ཚོ་ལ་ངས་ནམ་རྒྱུན་ནས་ཐོག་མཐའ་བར་གསུམ་ལ་ཡོད་པའི་གི་ཟུང་ལྡན་ཟེར་དེ་ནས་ལབ་ཀྱི་ཡོད། ཨོ་དེ་རེད། ད་ནང་བཞིན་གྱི་རྡོབ་རྡོབ་ཆིབས་རྟའི་སྐད་རེད། ཤུབ་ཤུབ་འདྲེ་ཡི་སྐད་རེད། སྐེ་ལ་རྡོར་དྲིལ་བཏགས་པ་བརྡབ་སྲོལ་ག་པར་ཡོད་འགྲོ། བཙས་མ་དམར་པོའི་དེབ་དེ་ཡིད་ལ་འཁོར་འཁོར་བྱས་སོང་ཟེར། ཨོ་ཡ། དེ་དུས་སྐབས་ལ་རྡོབ་རྡོབ་ཤུབ་ཤུབ། ཨོ་ཡ། ཨ་ནི་ད་ག་ནང་བཞིན་ཐ་མ་ལ་སྲིན་པོའི་བཙས་དམར་དམར་པོའི་དེབ་དེབ་ཟེར། དམར་དམར་ཐིབ་ཐིབ་ཟེར་ཚིག་རྐང་གཅིག་གི་ནང་ལ་བཏང་བཞག་འགྲོ་ཡོད་རེད། དེ་ཚོ་སྒྲ་རྒྱན་དེ་ཚོ་ཧང་སང་ཡ་གི་དཔེ་ཚད་མཐོ་བོ་རེད། ད་ནང་བཞིན་གྱི་ཚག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 ་མ་ཟེར། གོབ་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 མ་ཟེར། ག་རེ་ཟ། ཨ་ནི་བློ་དང་རིག་པ་ཡོད་ན་སྐྱ་སུར་བསྒྲིམས་ནས་ཤོག་ཨ་ཟེར་ལབ་ཡོད་ར། ཨོ་དེ་ཚོ་ཚང་མ་སྒྲ་རྒྱན་ནང་ལོགས་ནས་ཆེས་སྒྲ་རྒྱན་ཚད་མཐོ་བའི་གི་རིགས། སྙན་ངག་མེ་ལོང་མ་ལ་མེད་བཞག་ཀྱོག་གི་བོད་རང་གི་བྲིས་ཐབས། འདིའི་ནང་ནས་བོད་ཀྱི་དམངས་ཁྲོད་ཀྱི་མཛའ་གཞས་ནང་ལོགས་ཀྱི་དཔེ་བྲིས་ཐབས་ཁོ་རང་། ཨོ་འདི་འདྲའི་བོད་ད་དཔེ་སྟོད་པའི་མི་ཡི་རྣམ་དཔྱོད་ལ་བརྟེན་ནས་བཏོན་བཞག་ཀྱོག་འདི་མ་གཏོགས་ཅིག་མི་གཅིག་གིས་ཁྲིད་ནས་ཡོང་དེ་འདྲས་བྱས་ཀྱོག་མ་ཡིན་པ། ཨོ་འདི་འདྲས་ཀྱི་ད་དཔེ་བྲིས་ཐབས་སྒྲ་རྒྱན་གྱི་བྲིས་ཐབས་སྒྱུ་རྩལ་ཡོད་རེད་ཟེར། ཨོ་འདི་ཅིག་ཞུས་ན་བསམ་སོང་། ད་ད་དུང་སྟོད་པའི་མཛའ་གླུ་གི་བྲིས་ཐབས་གཞན་པ་ཅིག་སྒྱུ་རྩལ་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་སྒང་ལ་ཡང་རོབ་ཙམ་ཞུས་ཡིན། མེ་ལོང་མའི་ནང་ལོགས་ལ་མེད་སྐྱོ་གི་རྒྱན་གྱི་སྒྱུ་རྩལ། སྟོད་པའི་མི་རང་གི་རྣམ་དཔྱོད་ལས་ཡོང་བཞག་ཀྱོག་ཡང་མིན་ན་བོད་རང་གི་རྩོམ་འགྲོས་དམངས་ཁྲོད་ཀྱི་རྩོམ་འགྲོས་སྒྱུ་རྩལ་ཕུལ་དུ་བྱུང་བ་ཡོད་ད་ཀྱོག་དཔེ་མཚོན་འདྲ་ཅིག་ཞུས་སོང་ན། ཕུ་ན་ཤོ་བོ་ཟླ་བོས་ཤོག་ཤོག་ཟེར་མཁན་མི་འདུག་མདོ་ན་གླང་མོ་ཟླ་བོས་གླང་གླང་ཟེར་མཁན་མི་འདུག་ཆུ་ཤིང་འོམ་བུ་ང་གཉིས་སྡོད་མཁན་མེད་པར་ལུས་སོང་ཟེར། ནི་ཕུ་དང་མདོ་གཉིས་མོ་སྡེབ་སྒྲིག་བྱས་ནས། ལྡོག་ཚིག་གི་ཟུང་ལྡན། ལྡོག་ཚིག་གི་བྲིས་ཐབས། ལྡོག་ཕྱོགས་ཀྱི་ཚིག་བྲིས་ཐབས། འོ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་ཁྱོད་ལ་ཆ་ནི་མི་འདུག་ང་ལ་ཡ་ནི་མི་འདུག་འོ་རང་ཆ་མེད་ཡ་མེད་ཆ་རུ་འགྲིག་གོ་མི་འགྲིག་ཨོ། ཆ་དང་ཡ་བེད་སྤྱོད་དང་ཁྱོད་དང་ང་བེད་སྤྱོད་དང་ལྡོག་ཕྱོགས་ཀྱི་ཚིག་རེད། ད་དེ་ཚོ་ཚང་མ་དེ་འདྲའི་བེད་སྤྱོད་དང་ཡང་བྲིས་ནས་དེ་ཚོ་ལ་ངས་ལྡོག་ཕྱོགས་ཀྱི་ཟུང་ལྡན་ཟེར་ལབ་ཀྱི་ཡོད། ད་དེ་ཚོ་སྙན་ངག་མེ་ལོང་མའི་ནང་ལོགས་ལ་ཡོད་མ་རེད། བོད་རང་གི་བྲིས་ཐབས་གདོད་མའི་གི་རྩོམ་ནང་ལ་ཡོད་རེད། ད་དེ་ཚོ། ཨོ་ཡ། དཔེར་ན་མཚོ་སྟོད་སེར་བྱ་ངང་པ། མཚོ་སྨད་གཡུ་བྱ་ངང་པ། ལས་དང་ལས་འཕྲོ་ཡོད་ན་མཚོ་དཀྱིལ་འདི་རུ་འཛོམས་ཡོང་ཟེར། མཚོ་སྟོད་དང་མཚོ་སྨད་དང་མཚོ་དཀྱིལ་ཟེར་ནས་སྟོད་སྨད་བར་གསུམ་སྦྱར་ནས། ཨོ་དེ་འདྲས་འདུག་བ། ད་དེ་ཚོ་དཔེ་དེ་ཧང་སང་ཡ། དཔེར་ན་ཕུ་ན་གཙང་ལ་དགའ་བོ། མདོ་ན་སྤུ་གྲི་སྙིང་འདོན། བར་གྱི་གཙང་ལ་སྨུག་ག་རེ། གངས་ལ་སྨུག་པོ་ཉམས་བཟང་དེ་ལ་ཟེར་དང་ཟེར། མདོ་དབུས་བར་གསུམ་དེ་བརྒྱབ་ནས་བཞག་འདུག་བ། ཨོ་ད་དེ་འདྲས་ཀྱི་རྩོམ་རིག་གི་འབྲི་སྟངས་ཡོད་རེད། དེ་གཅིག་རེད། ཡང་ཕྱོགས་གཞན་པ་གཅིག་ནི་ཡང་བསྐྱར་སྙན་ངག་མེ་ལོང་མའི་གི་འབྲི་སྟངས་མེད་པ་བོད་རང་གི་རྩོམ་མི་གི་འབྲི་སྟངས་རྣལ་མ་ཡིན་པའི་གི་སྒྲུབ་བྱེད་ཟེར་ན་མ་སྒྱུ་རྩལ་ལྡན་པ་གཅིག་གྲངས་རྒྱན་ལབ་པའི་དེ་ཡོད་རེད། གྲངས་རྒྱན་ལབ་པའི་དེ་རྩ་བའི་བོད་པའི་རྩོམ་མི་ནང་ལོགས་མང་པོ་ཡོད་རེད། ལྷག་པར་དུ་མི་ལ་རས་པའི་མགུར་གླུ་དེ་ཚོ་ནང་ལོགས་དཔེ་མང་པོ་ཡོད་རེད། འོ་ཡ། དཔེར་ན་ཆ་བཞག་ན་དང་པོ་མ་མཐོང་ཆོག་གི་སེམས་པ་ཤོར་དོན་མི་འདུག་གཉིས་པ་མ་དགའ་ཆོག་གི་སེམས་ཆུང་བྱེད་དགོས་མི་འདུག་དང་པོ་དང་གཉིས་པ་ཟེར་ནས་ཚིག་བེད་སྤྱོད་བཏང་ནས་གྲངས་རྒྱན་ཟེར། གྲངས་ཀྱི་རྒྱན། འོ་དེ་འདྲས་བེད་སྤྱོད་བཏང་ནས་ཨ་ནི་ཅིག་ག་རེ་རེད། རྒྱན་གྱི་སྒྱུ་རྩལ་ཕུལ་དུ་བྱུང་བ་བཟོས་བཞག་རྒྱུ་འདྲ་ཡོད་རེད། དེ་རེད་ད། གཅིག་དེ་རེད། ད་ཡང་སྟོད་པའི་གི་མཛའ་གླུའི་ནང་ལོགས་ལ་ཕྱོགས་གཞན་པ་གཅིག་ནས་རབ་རྟོག་གི་རྒྱན་བེད་སྤྱོད་བཏང་རྒྱུ་ཞེ་པོ་ཡོད་རེད། རབ་རྟོག་གི་རྒྱན་ལབ་དགོས་རེད་བ། རབ་རྟོག་ལབ་ན་ག་རེ་ལབ་དགོས་རེད་ལབ་ན། སེམས་མེད་སྐྱོ་གི་བེམ་པོ་དང་སེམས་ཡོད་ན་ཡང་མིའི་དུད་འགྲོ་དེ་ཚོ་ལ་མི་གི་བྱ་བ་བྱེད་བཅུག་མི་གཅིག་པ་གཅིག་རྐྱང་བྱེད་བཅུག་ཡས་ཀྱི་མཛའ་གླུ་གི་སྒྱུ་རྩལ་དེ་ཚང་མ་ཅིག་དམངས་ཁྲོད་ཀྱི་སྒྱུ་རྩལ་མི་གི་རྣམ་དཔྱོད་ལ་བརྟེན་ནས་བཏོན་བཞག་རྒྱུ་རེད་བ། ལ་སྟོད་ཀྱི་བི་མི་གི་དམངས་ཁྲོད་ལ་བརྟེན་ནས་ཡོང་བཞག་རྒྱུ་སྒྱུ་རྩལ་རེད་བ། དཔེར་ན་ཆ་བཞག་ན། ཆུ་ཞིག་ཆུ་ལ་ཕྱིན་ཏེ་ཉ་མོས་ཡབ་རྟ་རྒྱབ་ཆོག་ཨ་ཁ་སྙིང་གི་ཕྱོགས་ནས་ལན་འགྲོ་ཡོད་དམ་མ་རེད། ཆུ་མོ་ཤང་ཤང་ཐོན་ཐོན་ད་རང་ག་ནས་ཡོང་ཡིན། བདག་གི་ད་ལ་སོགས་པ་འདུག་བ། བདག་གི་གྲོགས་དང་གྲོགས་མོ་ལོན་དང་ཀུར་མོ་ཡོད་ཟེར། ཅིག་ཆུ་ཅིག་ལ་སྐད་ཆ་དྲིས་ནས། ཆུ་ཡིས་ཡོབ་རྟ་རྒྱབ་བྱུང་ཟེར། ཆུ་ཡིས་ཨིན་འདྲས་ཅིག་ཡོང་སྲིད་ཀྱི་ཁོ་རང་མ་རེད། ཡིན་ན་ཡང་མི་གཅིག་གིས་དེ་འདྲས་བཟོས་བཞག་ནས་རྣམ་དཔྱོད་ཀྱིས་འདྲས་བཟོས་བཞག་ནས་དེ་ལ་རབ་རྟོག་ཟེར། རབ་ཏུ་རྟོག་པ། དེ་ཚོ་ཚང་མ་སེམས་མེད་རབ་རྟོག་རེད། རབ་རྟོག་ལ་སེམས་ལྡན་རབ་རྟོག་དང་སེམས་མེད་རབ་རྟོག་ཟེར་ཡོད་པའི་ནང་ལོགས་ནས་སེམས་མེད་རེད། ད་ཆུ་སེམས་མེད་བེམ་པོ་ལ་སེམས་ལྡན་མི་གི་བྱ་བ་བྱེད་དུ་བཅུག་པ། ཨོ་དེ་འདྲས་ཡོད་རེད། བྱས་ཙང་ འདི་ཚོ་ཚང་མ་བསྟོད་པའི་གི་མཛའ་གླུའི་ནང་ལ་དཔེ་ཕུལ་དུ་བྱུང་བ་བཏང་ནས། ཕྱོགས་གཞན་པ་ཅིག་ནི་ད་ལྟ་དེ་འདྲ་ཡོད་རེད། འདི་ཚོ་ཚང་མ་བསྟོད་པའི་གི་མཛའ་གླུའི་ནང་ལོགས་ལ་ཡོད་པ་གང་ཞིག་ལ་ནི་བོད་རང་གི་གི་སྲོལ་རྒྱུན་རྩོམ་མི་གི་འབྲི་སྟངས་ཡིན་པ། ད་ག་ནང་བཞིན་བོད་རང་གི་གི་དཔེ་དེ་ཚོ་བརྒྱབ་པའི་སྐབས་སུ་ལ་ཅིག་ཡོད། སྙན་ངག་མེ་ལོང་མའི་གི་ཤུལ་ཇི་མ་ཇི་བཞིན་མེད་པ་བྱས་བོད་རང་གི་གི་འགྲོས་ཡོད་ཆོག་དེ་འདྲ་དཔེ་ཡོད་རེད། དཔེར་ན་ཆ་བཞག་ན། མེ་ལོང་མའི་ནང་ལོགས་ལ་བུ་མོ་མཛེས་མ་ཅིག་ལ་རྒྱག་གི་ཡོད་ན་མེ་ཏོག་པདྨ་ལ་སོགས་པ། ཨ་ནི་འདི་འདྲས་བརྒྱབ་ཡོང་གི་རེད་མེ་ཏོག་ལ། ཡིན་ན་ཡང་ང་རང་ཚོ་བསྟོད་པའི་གི་ནི་ཅིག་དེ་འདྲས་མེད་པ་བྱས་མེད་བུད་མེད་མཛེས་མ་འདྲ་འདྲ་ཅིག་དཔེ་བཞག་མཁན་ཡིན་ན་ཨ་ནི་བསྟོད་པ་རང་གི་ས་སྐྱེས་རྡོ་སྐྱེས་ལ་ཡོད་རྒྱུ་ས་ཆ་ལ་སྐྱེས་བཞག་རྒྱུ་དཔེར་ན་མེ་ཏོག་ཨུག་ཆོན་ལ་སོགས་པ་དྲན་མེད་མེ་ཏོག་ལ་སོགས་པ་འོ་དེ་འདྲས་ཡོད་རེད། མེ་ལོང་མའི་ནང་ལོགས་ལ་བུ་ཡི་ཅིག་ཉམས་མཚོན་ཡས་ལ་ཨ་ནི་ལྷ་དབང་ཕྱུག་དང་རྒྱལ་པོ་དང་འོ་འདི་འདྲས་ཡོད་རེད། བསྟོད་པའི་གི་མཛའ་གླུའི་ནང་ལོགས་ལ་ཨ་ནི་གེ་སར་རྒྱལ་པོ་དང་ནོར་བཟང་དང་ལ་སོགས་པ་སོ་སོ་སོ་ཡི་རིག་གཞུང་གི་གི་ཅིག་དཔེ་མཚོན་བརྒྱབ་ནས་འདི་འདྲས་ཡོད་རེད། མེ་ལོང་མའི་ནང་ལོགས་ལ་བྱ་རྨ་བྱ་དེ་དང་གླང་ཆེན་དང་དེ་ཚོ་དཔེ་ཞེ་པོ་ཡོང་གི་རེད། བྱ་རིགས་ཀྱི་རིགས་དེ། བསྟོད་པའི་གི་མཛའ་གླུའི་ནང་ལ་དེ་འདྲས་མེད་པ་བྱས་བསྟོད་པ་རང་ལ་ས་སྐྱེས་རྡོ་སྐྱེས་ཀྱི་གི་ཡོད་བཞག་ཆོག་གི་འདབ་ཆགས་དེ་ཚོ་དང་རི་དྭགས་སེམས་ཅན་ཚོ་བཀོད་ནས་དཔེར་ན་ཆ་བཞག་ན། ཤ་བ་དང་དགོ་བ་དང་གནའ་བ་དང་ཨ་ནི་ག་རེ་ཟེར་དེ་འདྲས་ཀྱི་རི་དྭགས་སེམས་ཅན་བཀོད་ནས་འོ་དེ་འདྲས་ཡོད་རེད། ད་ག་ནང་བཞིན། ཆུ་འདྲ་བོ་རེ་ཆ་བཞག་ན། རྒྱ་གར་གྱི་སྙན་ངག་ནང་ལོགས་ལ་ཆུ་མོ་གངྒཱ་དང་ཡ་མུ་ན་ལ་ཨ་ནི་ག་རེ་ཟེར་མ་ལ་ཡི་ཀླུང་དང་གོ་མ་ཁ་ལ་ལ་སོགས་པ་རྟ་གདོང་རི་ལ་སོགས་པ་དེ་འདྲའི་བེད་སྤྱོད་བཏང་གི་རེད། བསྟོད་པའི་གི་མཛའ་གླུའི་ནང་ལོགས་དེ་འདྲས་མེད་པ་བྱས་ཡང་ས་གནས་ས་ཐོག་གི་ཅིག་གངས་རི་དང་ཆུ་འདྲའི་མིང་བཏང་ནས་གངས་རི་དང་གཙང་པོ་དང་སྤང་ལྗོངས་དང་དེ་འདྲའི་མིང་བཏང་ཡ་རེད། ངས་གོང་ལ་ཞུས་པ་ནང་བཞིན་རྒྱ་གར་གྱི་སྙན་ངག་ནང་ལོགས་ལ་ལྷ་མོ་དབྱངས་ཅན་མ་བུ་མོ་མཚོན་ཡས་ལ་ལྷ་མོ་དབྱངས་ཅན་མ་དང་ཨུ་མ་དང་ཐིག་ལེ་མཆོག་མ་དང་ལ་སོགས་པ་ཞེ་པོ་བེད་སྤྱོད་བཏང་ཡོང་གི་རེད་བ། བསྟོད་པའི་གི་དེ་ཚོ་མ་བཏང་ང་བྱས་ཨ་ནི་ཡིད་འཕྲོག་ལྷ་མོ་དང་དེ་འདྲས་བཏང་ནི། ཡིད་འཕྲོག་དང་སྣང་ས་འོད་འབུམ་དང་དེ་འདྲས་བཏང་། ཨ་ནི་བསྟོད་པའི་གི་རྒྱན་ཆ་གཡུ་བྱུ་རུ་སྤོས་ཤེལ་ལ་སོགས་པ་གཟི་ལ་སོགས་པ་དེ་འདྲས་བཏང་ནི། ཨ་ནི་བུད་མེད་ཀྱི་ག་རེ་གནས་རི་དེ་ཚོ་རྦད་དེ་རྒོད་ཚང་མགོན་པོ་རྡོ་རྗེ་ལ་སོགས་པ་དང་འདི་འདྲས་ཀྱི་བཏང་ནི་སྲོལ་རྒྱུན་གྱི་རྩོམ་མི་གི་བས་ས་གནས་ས་ཐོག་རང་གི་གི་ཅིག་རྩོམ་ཡིན་པའི་གི་འགྲོས་དེ་དཔེ་ཤུགས་ཆེན་པོ་བསྟན་བཞག་ཡོད་རེད། འདི་འདྲས་རེད། སྡོམ་བརྒྱབ་ནས་ཞུས་སོང་ན་གང་ལྟར་ཚིག་རྒྱན་རྒྱན་བེད་སྤྱོད་བཏང་ཡིན་ལ་སྙན་ངག་མེ་ལོང་མ་གི་སྒྲོམ་གཞི་ནང་ལ་ཡོད་པ་གང་ཅིག་ལ་ཚིག་རྒྱན་དེ་ཚིག་སྦྱོར་དེ་ཚོ་དཔེ་དོན་སྦྱར་སྟངས་ཚོ་བོད་རང་གི་གི་ནས་ཅིག་ལྷག་པར་དུ་བསྟོད་པ་རང་གི་ས་གནས་ས་ཐོག་གི་གི་ཅིག་དེ་འདྲས་བཏང་ནས་ཨ་ནི་བེད་སྤྱོད་བཏང་གི་ཡོད་རེད། འོ་དེ་ཚོ་དཔེ་ད་དཔེ་ཆེད་དུ་བྱས་པའི་གི་སྒྱུ་རྩལ་ཅིག་རེད། ཡང་བསྟོད་པའི་གི་མཛའ་གླུ་ཁ་ཤས་ཀྱི་བྲིས་སྟངས་ཡང་ག་འདྲ་བྲིས་ཡོད་རེད་ལབ་ན། གང་དེ་ཚོ་དང་ཏིས་ཙམ་མ་འདྲ་བ་དྲི་བ་དྲིས་ལན་གྱི་སྒང་ནས་ཡོད་རེད་ད། དྲི་བ་དྲིས་ལན་བྲིས་ནས་དྲི་བ་དྲིས་ལན་ནང་ཁ་ཤས་ལ་ངས་ཁ་སང་སྔོན་མ་ཡང་རུ་ཞུས་ཡིན། མཛའ་ལན་ཁ་ཐུག་ཡོད་ཀྱོག་ཁ་ཤས་ལ་མཛའ་ལན་ཁ་ཐུག་མེད་ན་ཡང་བཟོ་སྐྱོ་ཆུང་ཆུང་བརྒྱབ་ནས་ཡང་ཅིག་བྱས་ནས་གང་ལྟར་དྲི་བ་དྲིས་ལན་གྱི་སྒོ་ནས་ཅིག་སྔོག་འདོན་ཉམས་ཞིབ་ཡིད་ཀྱི་པའི་སྒྱུ་རྩལ་ལྡན་བསྡད་ཀྱོག་འདྲ་ཡོད་རེད། དཔེར་ན་ཆ་བཞག་ན། གངས་རི་དཀར་ལོས་འདུག་ག་གངས་གཤམ་བདེ་ལེགས་འདུག་ག་བདག་གི་ཆུང་འདྲིས་བྱམས་པ་སྐུ་གཟུགས་བདེ་ལེགས་འདུག་ཟེར་དྲི་བ་དྲིས་ནས། ཨ་ནི་ཕར་ཕྱོགས་ཀྱིས་ལན་རྒྱག་གི་རེད་བ། གངས་རི་དཀར་པོ་འདུག་གོ་གངས་གཤམ་བདེ་མོ་འདུག་གོ་ཁྱོད་རའི་ཆུང་འདྲིས་བྱམས་པ་མ་ལུས་ཁམས་བཟང་རེད་འདུག་ཟེར་ལན་རྒྱག་གི་རེད་བ། འོ་དེ་འདྲའི་དྲི་བ་དྲིས་ལན་ཁ་ཐུག་ཡོད་ཀྱང་ཀྱང་། ཡང་ཅིག་འོ་དེ་འདྲ་མང་པོ་ཡོད་རེད། དཔེར་ན་ད་དུང་རི་ཡི་ཟས་ནི་བདེ་བས་གཞུང་གི་ནགས་མ་མཐོང་བྱུང་། ནགས་མ་རྩྭ་རྩི་ཡོམ་ཡོམ་འབྲོང་ཆུང་བབས་སྙིང་འདོད་བྱུང་ཟེར། དྲི་བ་དྲིས། ཚུར་མཛའ་ལན་ཁོ་ལ་ཨ་ནི་འབྲོང་ཆུང་བབས་འདོད་ཡོད་ན་ནགས་མའི་སྟེང་དུ་བབས་ཤོག་ནགས་མ་རྩྭ་རྩི་ཡོམ་ཡོམ་རླུང་གིས་རྒྱག་ཆོག་ཡིན་ཏེ་ཟེར་ཟེར་རེད་རེད་དོ། ད་ནང་བཞིན་སྒོར་མོ་ཨེ་རིག་མ་ཟེར་ཁྱིམ་མཚེས་ཧེ་མས་བཤད་ཡོང་། ཕོ་ལ་རིག་རྩལ་ཡོད་ན་རྐྱང་རྩལ་བཀུག་ནས་ཤོག་ཟེར། དྲི་བ་བསྐུལ། ཨ་ནི་ལན་དེ་ལ་སྐྱ་ཀ་བྱ་བུའི་བྱ་ཚེ་ནོར་ན་ག་འདྲ་ཞིག་འགྱུར། ཨོ་ལུས་རྐང་ཆུང་ཡལ་བ་འགྱུར་ན་ག་འདྲ་ཞིག་འགྱུར་ཟེར་ལན་བརྒྱབ་ནས། ཨོ་ད་འདི་ཚོ་འབྲི་སྟངས་དེ་ཡང་སྲོལ་རྒྱུན་གྱི་རྩོམ་མི་འབྲི་སྟངས་རེད། ལྷག་པར་དུ་ད་ལྟ་སྲིད་པ་ཆགས་ལུགས་ལབ་པའི་དང་རྩོམ་དེ་ཚོ་ད་ག་ནང་བཞིན་གྱི་ཕུ་བོས་ནུ་བོར་གཏམས་པའི་གི་མདོ་ཟེར་བྱས་ནས་ཡོད་ར། དེ་ཚོ་ནང་ལ་འདི་འདྲ་ཟེར་བྱས་ནས་བྲིས་ཡོང་གི། དེ་ཚོ་ཚང་མ་ཨ་ནི་བསྟོད་པའི་གི་ཉེ་ལུགས་ཀྱི་རྒྱག་སྟངས། ཉེ་ལུགས་དྲི་བ་དྲིས་ལན་ཡོད་ཀྱོག་གི་ཉེ་ལུགས་རེད། ཡང་འདི་ནང་བཞིན་གྱི་ཅིག་དྲི་བ་དྲིས་ལན་ཡོད་པ་གང་ཞིག་ལ་ གྱང་ལ་ནག་པོ་བྱས་ནས་རྒྱག་ཡས་འདྲ་ཡོད་རེད། དཔེར་ན། སྐྱག་པ་པ་ཁུ་གང་ལ་ཉག་མི་ཐེ་ཐེ་རྒྱབ་པས། ཁྱེད་རང་མཆོད་འདོད་ཡོད་ན་ཁ་ཟས་གནང་རོགས་གནང་ཅེས་ཟེར་གི་རེད་ཡ། ཨ་ནི་འདི་ལ་ཛ་ལན་དེ་ལ། སྐྱག་པ་སྐམ་པོ་ཞིག་ལ་བརྙས་བཅོས་བྱེད་ས་མེད་རོགས། ལྗང་པ་བུ་རུ་ཐིབ་ཐིབ་སྐྱག་པའི་དཀྱིལ་ནས་སྐྱེས་ཡོང་རེད་འདུག་སེ་བྱས་ནས་ཡང་ཁོ། ཛ་ལན་ཁོ་པས་དེ་གོས་ནས་སྡོད་ད་རེད། རང་བསྟོད་པའི་སྐད་རེད་མ་སང་གོས་ནས་སྡོད་ད་རེད་ཡོད་རེད་བ། འོ་དེ་འདྲ་ཡོད་རེད། ལྕགས་རིགས་ཉོ་ན་ཡོད་རོགས། ཟངས་རིགས་ཉོ་ན་ཡོད་རོགས། ཁྱོད་རའི་ཁ་ལ་རྒྱག་ཡ་གོན་ཆ་ཡོད་ན་ཡོད་རོགས། ཨ་ནི་ལན་འདི་ག་རེ་རེད། མགོ་ལ་གོན་ཆ་རྒྱག་ག་མི་བྱེད་ཀུན་གྱི་གྲོགས་རེད། ཁ་ལ་གོན་ཆ་རྒྱག་ག་ཁྱོད་རའི་མཐོང་སྣང་མཐོང་བ། ལན་རྒྱབ་ནི་བཞག་འདུག་བ། འོ་དེ་འདྲས་ཀྱི་ཅིག་ཛ་ལན་ཁ་ཐུག་ཡོད་ཀྱོ། དྲི་བ་དྲིས་ལན་གྱི་སྒོ་ནས་འོ་དེ་འདྲས་ཡང་བསྟོད་པའི་མཛའ་གླུ་གི་ནང་ལོགས་ལ་ཡོད་རེད། དེ་ཚོ་རྦད་དེ་ཕུལ་དུ་བྱུང་བའི་གི་ཅིག་རེད་དོ། བྲིས་སྟངས་ཅིག་རེད་དོ། ཡང་བྲིས་སྟངས་གཞན་པ་ཞིག་ཡང་ལོག་ལྟ་དང་ཨིན་འདྲས་སྒོ་ནས་ཡོད་རེད། དཔེར་ན་ཆ་བཞག་ན་ཁྱེད་རང་ལོག་ལྟ་སྤྲེལ་རེད། སྤྲེལ་ཤུགས་གཡུག་པ་མ་ན། ང་རང་ལོག་ལྟ་སྟག་རེད། སྟག་རེད། ལྟ་གིན་ལྟ་གིན་བྱེད་ཀྱིན་རེད། ལོག་ལྟ་ཡི་སྒོ་ནས། ལོག་ལྟ་ཡི་བྲིས་ཐབས་ལ་བེད་སྤྱོད་བཏང་ནས། འོ་དེ་འདྲ་ཡོད་རེད། ཁྱེད་རང་ལོ་ག་རེ་ལོག་ལྟ་སྟག་རེད། ལྟ་བ་མཐོང་མཐོང་མ་བྱེད། ང་རང་ལོག་ལྟ་བྱ་ཡིན། བྱ་བ་ཆུག་གི་མེད་རོགས་ཟེར་ནས། འོ་ད་ག་འདྲ་ལོག་སྐོར་གྱི་སྒོ་ནས་འདུག་སེ་བྲིས་སྟངས་བེད་སྤྱོད་བཏང་ནས། འོ་དེ་འདྲ་རེད། མདོར་བསྡུས་ནས་བཤད་ན་བསྟོད་པའི་མཛའ་གླུ་གི་བྲིས་ཐབས་ཀྱི་སྒྱུ་རྩལ་དེ་སྲོལ་རྒྱུན་རྩོམ་མི་གི་འགྲོས་ཡོད་ཀྱོ། སྙན་ངག་མེ་ལོང་མའི་གི་རྩོམ་མི་འགྲོས་ཡོད་ཀྱོ། ཡིན་ན་ཡང་སྙན་ངག་མེ་ལོང་མ་ཡི་འགྲོས་ཡོད། དཔེ་དོན་དེ་ཚོ་ཚང་མ་སྲོལ་རྒྱུན་རང་ཡིན་ཀྱོ། སྙན་ངག་མེ་ལོང་མའི་རྒྱན་ལས་ལྷག་གི་རྒྱན་ཡོད་ཀྱོ། བོད་ཀྱི་ཅིག་ལེགས་བཤད་རྩོམ་སྟངས་དེ་འདྲའི་གི་ཅིག་འགྲོས་ཡོད་ཀྱོ། དཔེ་ཚད་མཐོ་བའི་སྒྱུ་རྩལ། ཨ་ནི་རྒྱན་རྒྱག་སྟངས་དེ་ཚོ་དཔེ་དེ་རྒྱན་གནད་འགག་མ་འདྲ་མ་འདྲ་མ་འདྲ་གི་བྲིས་ཐབས་བེད་སྤྱོད་བཏང་ནས་སྒྲ་རྒྱན་དེ་ཚོ་ནང་ལོགས་ལ། འོ་དེ་འདྲ་གི་སྒྱུ་རྩལ་མདོར་བསྡུས་ནས་བཤད་ན་ད་དཔེ་དེ་བོད་རང་གི་སྲོལ་རྒྱུན་དྭངས་མ་བྲིས་ཐབས། འདི་ལ་ལྷད་མེད་པའི་བྲིས་ཐབས་ཀྱི་སྒང་ལ་ཨ་ནི་རྒྱན་གནད་འགག་འཛོམས་པའི་གི་བྲིས་ཐབས་བེད་སྤྱོད་བཏང་ཡོད་རེད་ཟེར་ནས། འོ་ད་འདི་ཚོ་བྲིས་ཐབས་ཀྱི་སྒྱུ་རྩལ་རེད། ད་ཅིག་ཚིག་སྦྱོར་གྱི་སྒྱུ་རྩལ་འདྲ་བོ་ལ་ཆ་བཞག་ན་བསྟོད་པའི་མཛའ་གླུའི་ནང་ལོགས་ལ་ཡུལ་སྐད་ཀྱི་འགྲོས་ཚིག་སྦྱོར་ཞེ་པོ་ཡོད་རེད། དཔེར་ན་ཆ་བཞག་ན། རྟ་བོ་ནག་ཁྲ་ལོ་རི་བྲེ་ཁ་སྤོས་ཀྱི་མི་སྲུང་། མགོ་མ་གཡུང་དྲུང་ངོ་མོ་རྩ་འདེབས་ཅོག་ཏུ་མ་བྱེད། ཆུ་མོ་ཀོག་ཀོག་མ་ཟེར་ཀོག་ལས་བུ་ཆུང་དྲན་བྱུང་། ཨི་ཀ་ཨི་ལིག་མ་ཟེར་ཨ་ཇོ་རྣམ་རྒྱལ་དྲན་བྱུང་ཟེར་ནས། ཨ་ནི་ཅིག་ཡུལ་སྐད་རང་གི་འགྲོས་ཡོད་ཀྱོ། རྟ་བོ་ནག་ཁྲ་ལོ་རི་ལབ་པའི་དེ་ཚོ་ཚིག་མཛོད་ནང་ལ་རྙེད་ཡོད་མ་རེད། ཡུལ་སྐད་རེད་ད། བྲེ་ཁ་ལབ་པའི་དེ་ཚོ་ཏི་ཏི་ཏི་ཡོད་རེད་མ་གཏོགས་གཞན་ཡོད་མ་རེད། རྩ་འདེབས་ཅོག་ཏུ་མ་བྱེད། ཀོག་ཀོག་མ་ཟེར། ཨ་ནི་ཨི་ཀ། ཨི་ལིག་མ་ཟེར་ལབ་པའི་དེ་ཚོ་ཚང་མ་བསྟོད་པའི་གི་སྐད་རེད། ཡུལ་སྐད་ཀྱི་འགྲོས་རྩོམ་གཅིག་ལ་ཆ། ཡུལ་སྐད་དེ་ལ་བརྟེན་ནས་ཡུལ་མི་དེ་སྐད་ཡིག་ག་ཚོད་ཕྱུག་པོ་ཡོད་པ་དང་། འདི་གི་དམངས་ཁྲོད་ཀྱི་སྐད་ཀྱི་གཤིས་ཀ་ག་འདྲ་ཡོད་པ་དེ་ཇི་མ་ཇི་བཞིན་དུ་བསྟན་ཡོང་གི་ཡོད་རེད། དེ་རེད། ད་ག་ནང་བཞིན་གྱི་ང་ཚོའི་སྐད་ཀྱི་ནང་ལ་དཔེ་དེ་འདྲའི་མང་པོ་ཡོད་རེད། དཔེར་ན། ཨུག་ཆོས་མེ་ཏོག་ལབ་པའི་ལ་སོགས་པ། ཨ་ཙ་དྲན་མེད་མེ་ཏོག་ལབ་པའི་ལ་སོགས་པ། ལྗང་པ་བུ་ལུ་ཐིབ་ཐིབ་ལབ་པའི་ལ་སོགས་པ། ད་དེ་ཚོ་བཙལ་ག་ཕྱིན་ན་རྙེད་ཀྱི་མ་རེད། མི་གཞན་པས་གོ་ཡས་ཁག་པོ་ཡོད་རེད། ཡིན་ནའང་བསྟོད་པའི་སྐད་ཀྱི་ནང་ལ་ད་དེ་ཚོ་ཡོད་རེད། སི་ལིང་ལྗང་པ། སྤང་རྒྱན་མེ་ཏོག་ཤིང་ཀུ་རག་མའི་ཐོ་ཐོར། ཨ་ནི་ལིང་ཤང་ལབ་པ་ཞིག་རེད་ར། སྤུ་ཁུག་གོ་རམ། ཁ་རས་ཕོར་ཁུག་ལབ་པའི་ལ་སོགས་པ་དང་། ཨ་ནི་སྐྱ་ཀ། ཁ་ཏྲ། ཨོང་ཀ་བརྩི་བ། འོ་དེ་འདྲས་མང་པོ་ཡོད་རེད། དེ་ཚོ་ཚང་མ་བསྟོད་པའི་སྐད་ཀྱི་ག་རེ་རེད། ཚིག་སྦྱོར་དེ་ཚོ་མཛའ་གླུའི་ནང་ལ་བཏང་ཡག་ནི་ཚིག་དེ་ཚོ་འདི་འདྲས་ཡོད་རེད། རྟ་གཅིག་ལ་ཆ་བཞག་ན་ཡང་རྟ་བོ་ངང་ཆེན་ངང་ཆུང་། རྟ་བོ་ནག་ཁྲ་ལོ་རི། རྟ་བོ་ཟག་པ་ལྔ་རི། ལུག་གཅིག་ལ་ཆ་བཞག་ན་མ་མོ་ཁྲ་རྩ་སྤུ་མེད། ལུ་གུ་སྟང་དཀར། ཨ་ནི་གཡག་གུ་རོག་ཆུང་། གཡག་གུ་ག་ཁྲ་ཆོ་བོ། འབྲི་མོ་སྤང་རྒྱན་མེ་ཏོག་འབྲི་མོ་ཁྲ་མོ། ག་རེ། ལུག་རའི་རྒྱ་བོ། གཡང་དཀར་མ་མོ་ཟེར་ནས་བལ་ལེ་ཟུག་དུང་། རྩི་ཐུག་ནབ་ཙ་ར། འདི་ཚོ་དེ་འདྲས་ཀྱི་ད་དཔེ་ཅིག་ཐ་སྙད་འདི་ཚོ་ཌིག་ཤི་ན་རི་ག་པར་བཙལ་འདོད་ཕུལ་ན་ཡང་རེ་ཟུང་རེ་ཟུང་རག་གི་ཡོད་རྒྱུ་རེད་མ་གཏོགས་གཞན་དཔེ་ཁག་པོ་ཡོད་རེད། འབྲི་ལ་ཆ་བཞག་ན་འབྲི་གི་ལོ་གྲངས་དང་འབྲེལ་འབྲི་མོ་སྟག་མ། རོག་ཆུང་གྲུས་པོ། མ་མོ་གཉིས་མ། ཨ་ནི་ག་རེ་ཟེར། ཨོ་མོ་ཨོ་ས། རྩི་ཐུག་གླང་ཆུང་གྲུས་པོ། རྟ་གསར་ཅོ་བ་ལབ་པའི་ལ་སོགས་པ་ཚོ་མཛའ་གླུའི་ནང་ལ་བཅུད་དུད་འགྲོ་གི་གཤིས་ཀའི་གི་ལོ་རིགས་རྩི་སྟངས་ཆ་ཚང་ཁོ་རང་ཚིག་སྦྱོར་བེད་སྤྱོད་བཏང་ནས་མཛའ་གླུའི་དམངས་ཁྲོད་ཀྱི་མཛའ་གླུའི་ནང་ལ་ཡོད་རེད། ད་དེ་ཚོ་དེ་རིང་ཁ་སང་དག་ཆ་ཡང་འགྲིག་ལ་མ་འགྲིག་ལ་རེད། མི་ལ་གོ་བ་ད་ག་བ་ག་བ་སྔ་མོ་མི་གོ་ཡོད་རེད། འོ་དེ་འདྲ་ཡོད་རེད། སྐྲ་ལུག་ཐིབ་ཐིབ། རྐུབ་སུ་ཁྲུག་ཁྲུག་དྲི་མི་ཛག་ཛག་ལབ་པའི་ལ་སོགས་ལ་ཡོད་རེད། ད་དེ་ཚོ་དཔེ་འགྲེལ་བཤད་སྙིང་རྗེ་བོ་རེད་འདུག་ག། འོ་དེ་འདྲས་ལ་སོགས་པ་ད་དེ་འདྲས་ཀྱི་ཚིག་སྦྱོར་དཔེ་ཡག་པོ་བཏང་ནས་ཨ་ནི། བསྟོད་པའི་མཛའ་གླུ་ཡི་ནང་ལོགས་ལ་རྦད་དེ་ཡུལ་སྐད་ཀྱི་ཚིག་སྦྱོར་ཧ་ཅང་གི་ཕྱུག་པོ། ལྷག་པར་དུ་དུད་འགྲོ་གི་ལོ་ཚིགས་དང་དུད་འགྲོ་གི་སྤུ་ག་ཀ་ལར་ལབ་པ་དེ་ད་ཧང་སང་ཡས་ཀྱི་ཕྱུག་པོ་ཡོད་རེད་ད། དེ་འདྲས་རེད། རྟ་གཅིག་ལ་བེད་སྤྱོད་བཏང་གི་ཡོད་ན་ཡང་ཆ་བཞག་ན་ཡང་དེ་ལབ་ཡོད་ར། ང་ཚོ་རྟ་འོ་ལ་ལབ་ཡོད། རྟ་ནག་པོ་དེ་ཁྲིད་ཤོག་ལབ་ཡོད་མ་རེད། ཁོ་འོ་ལ་ལབ་ཡས་ལ་སོགས་པ། ཁྱི་ལ་བེད་སྤྱོད་བཏང་ན་ཁྱི་ནག་པོ་ལབ་ཀྱི་ཁོ་རང་མ་རེད། ཁྱི་རོག་པོ་ཟེར་ག་རེད་བ། འོ་འདི་ཚོ་ཚང་མ་བེད་སྤྱོད་ཡོད་རེད། ད་དེ་རིང་ཁ་སང་རོག་པོ་དང་འོ་ལ་དང་ལབ་ཡ་དེ་ཚོ་མགོ་ཡང་ཚོས་ཀྱི་མི་འདུག་ཚང་མ་ལ་རྟ་ནག་པོ་ཁྱི་ནག་པོ་ཚང་མ་ནག་པོ་ཉན་ཉན་ལབ་ཡིན། ཁོ་རང་ལོགས་ཀ་ཡོད་ར། ཁྱི་ནག་པོ་ལབ་ཀྱི་ཁོ་རང་མ་རེད། ཁྱི་རོག་པོ། འོང་ཡ། ར་ན་རོ་རོ་ག་རོག་ལབ་པའི་ནག་པོའི་དོན་དག་བསྟན་གྱི་ཡོད་ར། བྱ་རོག་ལབ་ཀྱི་འདུག་རྟ་ནག་པོ་ལབ་ཀྱི་མ་རེད། རྟ་འོ་ལ་ཟེར། འ་ན་རོ་འོ་ལ་ལབ་པའི་དེ་ཡང་ནག་ཐིང་ཐིང་གི་དོན་དག་བསྟན་གྱི་ཡོད། དེ་འདྲ་གི་ཅིག་ཡོད་རེད། བཀའ་བློན། འོ་དེ་ཚོ་ཚང་མ་མཛའ་གླུའི་ནང་ལ་ཚིག་སྦྱོར་ཡོད་བ། དེ་རིང་ཁ་སང་ཚིག་མཛོད་བཙལ་ག་བྱས་ན་རྙེད་ཡས་མེད་ཀྱོ། དཔེ་ཁག་པོ། རྙེད་ཀྱི་ཡོད་ན་རེ་ཟུང་རེ་ཟུང་རེད། བརྡ་རྙིང་གི་ནང་ལ་བརྡ་རྙིང་རེད། ཨོ། ཨ་ནི་དེ་རིང་ཁ་སང་གོ་བ་རྒྱག་དུས་བོད་ན་འགྲེལ་བཤད་མ་རྙེད་མཁན་རེད་བ། ཡང་མེད་ན་དེ་འདྲའི་གོ་བ་འདྲེན་པ་ལ་ཅིག་དམངས་ཁྲོད་ཀྱི་སྟོད་པའི་གི་སྤྱི་ཚོགས་ནང་ལ་སློབ་མ་ས་སྐྱེས་རྡོ་སྐྱེས་ཀྱི་མི་ཡོད་ན་ནི་ཨ་ནི་མགོ་ཚོས་ཀྱི་རེད་མ་གཏོགས་གཞན་སློབ་སྦྱོང་གི་གནས་ཚད་ག་ཚོད་མཐོ་གི་ཡོད་ན་ཡང་མགོ་ཚོས་ཀྱི་མ་རེད། དེ་ཚོ་ཨོ་དེ་འདྲས་རེད། དེ་འདྲས་ཀྱི་ཚིག་སྦྱོར་ཕུན་སུམ་ཚོགས་པ། གྲ་མ་ཉམས་གྲུ་མ་ཆག་པ་ཡོད་རེད། ད་ད་དུང་བརྡ་ཚིག་དཔེ་མང་པོ་ཡོད་རེད། ལྷག་པར་དུ་སྟོད་པའི་མཛའ་གླུའི་ནང་ལ་གསང་བ་གི་ཚིག་མང་པོ་ཡོད་རེད། བུ་བུ་མོ་གཉིས་བར་ལ་གསང་ཚིག་ལབ་དགོས་རེད་བ། ཅིག་ཡོད་ཅིག་དེ་རིང་ཁ་སང་ནང་བཞིན་ཅིག་སྤྲོ་བོ་ཡ་ཅིག་ངའི་དགའ་རོགས་ལབ་པའི་འདི་མི་གསལ་མ་ལབ་པ་བྱས། ཁོ་རང་ག་གསང་ཚིག་བེད་སྤྱོད་བཏང་ནས་བྱམས་པ་ལབ་པའི་དང་ཅུང་འདྲི་ལབ་པའི་ཅུང་འདྲི་བྱམས་པ། ཚེ་དབང་བསྟན་གྲོགས། ཀ་ར་ལབ་པའི་འདི་ཡོད་རེད། ཀ་ར། ཀ་ར་ལབ་པའི་དེ་སྟོད་པའི་ནང་ལོགས་ལ་དགའ་རོགས་ལབ་པའི་དེ་རེད་བ། ཨ་ནི་ཅིག་བདག་པོ་ཡོད་རྒྱུ་ཡིན་ན་ཡང་བདག་ཅན་དང་བདག་མེད་ཟེར་ནས་འདི་ཡོད་རེད་བ། འོ་དེ་ཚོ་ཚང་མ་གསང་ཚིག་གསང་ཚིག་གསང་བའི་གི་ཚིག་བེད་སྤྱོད་བཏང་ནས་ཕར་ཕྱོགས་དེ་ལ་ཁོ་རང་གཉིས་ཀྱིས་གོ་ཡས་ཡིན་རྒྱུ། གཞན་པའི་གི་ཞེ་དྲག་མ་གོ་ཡས་རེད་དོ། སོང་ཙང་བདག་ཅན་གསེར་གྱི་སོར་གདུབ་རྒྱུད་ནི་སྤམ་སོ་མི་འདུག་བདག་མེད་དངུལ་གྱི་ཨ་ལོང་ག་ནི་ཙང་ཙང་ཡིན་འདུག་ལབ་པ་རེད་དོ། འོ་དེ་འདྲ་རེད། ཡང་ཅིག་བརྩེ་དུང་ང་ཚོ་དེ་རིང་ཁ་སང་བརྩེ་དུང་འཁྲབ་ཀྱི་ཡོད་ལབ་པ་མ་ལབ་པ་བྱས་མཛའ་མོ་རྡུང་གི་ཡོད་ལབ་ག་ཅིག་ག་རེད་བ། མཛའ་མོ་རྡུང་གི་ཟེར། མཛའ་བརྩེའི་ལུང་བསྟན་དཀར་པོ་ཡིག་བརྒྱ་གོ་བ་ཞེས་དང་། མཛའ་མོ་སྡུག་བསྔལ་ནས་བ་ཡིག་གི་ནང་ལ་མི་འདུག་ལབ་འདུག་མཛའ་མོ་ཉིན་རེ་བརྡུངས་ནི་མི་དགའ་བདག་ལ་བཀོད་ཆོག་མཛའ་མོ་ལབ་པའི་དེ་ཁོ་བརྩེ་དུང་ཁོ་ཅིག་བྱས་ནི་བརྩེ་དུང་ལ་བྱུག་ནི་ལབ་པའི་དེ་རེད་འདུག་ཡིན་ཡས་དེ་ཡིན་ན་ཚིག་འདི་བེད་སྤྱོད་བཏང་ནས་ཨ་ནི་ཁོ་རང་གཉིས་གོ་ཆ་ཚིག་དཔེ་ཡག་པོ་ཚིག་སྦྱོར་སྒྲིག་སྟངས་སོགས་གོ་བ་ཆེན་པོ་ཡོད་རྒྱུ་འདྲ་རེད་འདུག་ཡང་ཕན་ཚུན་གཅིག་གིས་གཅིག་ལ་ཕར་ཅིག་སེམས་པ་འཚོལ་ཡ་གི་ཅ་ལག་སྤྲད་པའི་ལ་སེམས་ལྡན་ཟེར་ནས་སེམས་ལྡན་སོར་གདུབ་བཞག་ནི་སེམས་པ་སྐྱོང་རོགས་ཡིན་འགྲོ། སེམས་ལྡན་ཞྭ་མོ་བཞག་ནི་ཞྭ་དང་ཞོ་ལ་སྦུག་ཡས་ཟེར། ད་ཁ་ཤས་ཞྭ་དང་ཞོ་ལ་སྦུག་ཡས་མ་ལབ་པ་བྱས་མ་རབས་ཚ་མདོག་འདུག་བ། དེ་ཞྭ་དང་ཞོ་ལ་ཐུག་ཆོག་ཟེར་འདྲ་ཡོད་རེད་ད། ཨ་ནི་བྱ་ཕོ་ཚི་ལུ་མེད་དེ་བྱ་རྡང་རྒྱུག་པས་གང་སོང་། ཅུང་འདྲི་བྱམས་པ་མེད་དེ་སེམས་ལྡན་ཀོ་མས་གང་སོང་། སེམས་ལྡན་ལབ་པའི་དེ་ཀོ་ཡང་ཅིག་འདུག་བ། བྱས་ཙང་དེ་འདྲས་ཀྱི་ཚིག་སྦྱོར་གསང་བའི་གི་ཚིག་བེད་སྤྱོད་བཏང་ནས་ཁོ་རང་གཉིས་བེད་སྤྱོད་བཏང་དེ་སྤྱི་ཚོགས་དེ་ག་རང་གི་མགོ་ཚོས། གཞན་པའི་གི་ཞེ་དྲག་མགོ་མ་ཚོས། ཁོ་ངོ་ཚ་དང་འབྲེལ་བ་ཡོད་ར། དེ་འདྲས་ཀྱི་ཚིག་ཡོད་རེད། ཨ་ནི་སྟོད་པའི་གི་མཛའ་གླུའི་ནང་ལོགས་ལ་ཚིག་སྦྱོར་ཕུན་སུམ་ཚོགས་པ་གཅིག་ད་ཞེ་ས་གི་ཚིག་སྦྱོར་བེད་སྤྱོད་ཆེན་པོ་རེད། ད་རྩ་བའི་གི་ཞེ་ས་དེ་དབུས་གཙང་གཉིས་ཀྱི་ནང་ལོགས་ལ་དཔེ་བེད་སྤྱོད་ཆེན་པོ་རེད་དེ། ད་སྟོད་པའི་མཛའ་གླུའི་ནང་ལོགས་ལ་ད་འདི་ཡོད་པ་འདི་དཔེ་གསལ་བོ་བསྟན་ཡོད། དཔེར་ན་ཆ་བཞག་ན། ཁྱེད་རང་ཡར་ལ་རྒྱུག་ནི་ཡབ་ལ་དགོངས་པ་ཞུ། བདག་རེ་མར་ལ་ཕེབས་ནི་ཡུམ་ལ་དགོངས་པ་ཞུ་ཡང་ཟེར། ཡབ་དང་ཡུམ་དགོངས་པ་ཟེར་ནས་ཅིག་སྣང་བ་བཏང་ཤོག་ལ་ཡོད་ར། དེ་འདྲས་ཀྱི་ཅིག་བྱས། དེ་ཚོ་མི་ལ་ཅིག་བྱེད་ཀྱི་ཡོད་རེད། ཡང་དུད་འགྲོ་སེམས་ཅན་ལ་ཡང་ཞེ་ས་རྒྱབ་བཞག་རྒྱུ་མི་ད་ཡིན་པ་ཅིག་དཔེར་ན། ཤ་ལ་ཤ་ཡི་རྭ་ཅོ། མགོ་ལ་མགོ་ཡི་རྭ་ཅོ། རི་དྭགས་ལ་བ་བདག་ལ་ཟེར། མགོ་པས་རི་དྭགས་ལ་ཡང་བདག་ཟེར་ཞེ་ས། བདག་ལ་བས་དེ་ཞེ་ས་རེད། འོ་དེ་འདྲ་ཡིན། ཡང་ཅིག་སེམས་ཅན་མ་ཡིན་པ་བེམ་པོ་རིགས་ལ་ཡང་དཔེ་དེ་ཅིག་ཞེ་ས་བཏང་བཞག་རྒྱུ་ཡོད་རེད། དཔེར་ན། ཉི་མ་ལ་ལ་བྱོན་སོང་། གྲིབ་བསིལ་ཐང་ལ་བབས་སོང་། མ་མི་ལུས་པོ་ཁྲིད་ཁྲིད་ང་ཡང་ཨ་མ་དྲན་སོང་། ཉི་མ་ལ་ལ་བྱོན་སོང་ཟེར་ཏེ། ཤར་ཕྱོགས་ཤར་ནས་ཤར་བའི་ཤར་གྱི་སྐལ་བཟང་ཟླ་བ། ཤར་ནས་ནུབ་ལ་བཞུད་པ། དགུང་གི་དཀྱིལ་དུ་མ་བཞུགས། ཅིག་བཞུད་པ་དང་བཞུགས་ལབ་པའི་དེ་ཚོ་ཚང་མ་ཞེ་ས་རེད། དེ་འདྲའི་གི་སེམས་མེད་ཀྱི་བེམ་པོ་གི་དེ་ཚོ་ལ་བཏང་ནས་བཞག་རྒྱུ་རེད་དོ། དེ་འདྲ་རེད། གསེར་སྡོང་སེར་པོའི་རྩེ་ལ་སེ་འབྲུ་20ཐམ་པ། གཅིག་ནས་ལན་འགའ་བརྐོས་སོང་། 19 སྐུ་བཞུགས་གནང་དང་། སྐུ་བཞུགས་གནང་ཟེར་རེད་དོ། དྲིན་ཆེན་ཉི་མ་ག་རེ། ཤར་གྱི་དྲིན་ཆེན་ཉི་མ་བྱོན་ལམ་བདེ་པོ་འདུག་བྱོན་ལམ་ཟེར། བཞུགས། དེ་འདྲ་གི་ད་དཔེ་ཞེ་ས་དཔེ་སེམས་མེད་ཀྱི་བེམ་པོ་ལ་ཡང་དཔེ་ཞེ་ས་བཏང་བཞག་རྒྱུ། ཞེ་ས་ཕྱུག་པོ་ཞེ་པོ་རེད་བ། འོ་འདི་ཡང་མཛའ་གླུའི་ནང་ལོགས་ལ་ཕར་བཏོན་ནས་མདོར་བསྡུས་ནས་བཤད་ན་ཞེ་ས་ཕྱུག་པོའི་གི་དཔེ་དེ། ཚིག་སྦྱོར་གྱི་སྒྱུ་རྩལ་ཡོད་རེད་ཟེར། ཡང་སྟོད་པའི་མཛའ་གླུའི་ནང་ལ་ཚིག་སྦྱོར་གྱི་སྒྱུ་རྩལ་གཞན་པ་ཅིག་ག་རེ་ཡོད་རེད་ལབ་ན། ཅ་ལག་ལབ་པའི་དེ་མིང་ཁྱད་མཚར་རེ་བཏགས་བཞག་ཡ་ཞིག་ཞེ་པོ་ཡོད་རེད། དེ་ཁོ་རང་དཔེར་ན་ཆ་བཞག་ན། རྟ་བཟང་རླུང་གི་གཤོག་པ། མི་བཟང་ཐང་གི་ལོ་རི། རླུང་གི་གཤོག་པ་མཐོང་དུས་ཐང་གི་ལོ་རི་དྲན་བྱུང་ཟེར། རྟ་དེ་ཚོ་ལ་དཔེ་མིང་སྙིང་རྗེ་བོ་རེ་བཏགས་ཡོད། ད་གིན་སྒང་ལ་རྟ་བོ་ནག་ཁྲ་ལོ་རི་ཟེར་འདུག་ག་ཡང་ནི་ཁ་ཤས་ནག་ཁྲ་ལོ་རི་ལབ་ཡོད་ལ་ཁོ་ཡང་ཀ་ལར་གི་ཞིག་རེད། ཅིག་ཁ་དོག་གི་སྒོ་ནས་བཏགས་བཞག་རྒྱུ། ཡང་ད་ལྟ་རླུང་གི་གཤོག་པ་ལབ་ཡོད་ལ་འགྲོས་ཡག་པོ་ཡོད་པའི་གི་དོན་གྱི་བཏགས་བཞག་རྒྱུ། འོ་རྟ་བོ་རྡོ་བ་རྐྱང་པོ། རྟ་གདན་རྡོ་བ་གྲུ་བཞི། ཡང་ཁོ་རང་དེ་འདྲ་མིང་བཏགས་ནས། ཨོ། གཡག་གུ་ག་རེ་ག་ཁྲ་འཆོར་པོ། འབྲི་མོ་སྤང་རྒྱན་མེད་མདོག་སེམས་ཅན་ཚོ་ལ་མིང་བཏགས་ནས་དཔེ་དེ་སྙིང་རྗེ་མོ་རེད། ཨ་ནི་ཨ་ཇོས་ཆུ་ཁོལ་ཡར་ནས་ཆུ་ཞིག་ལེན་རྒྱུ་བྱུང་ན་སྐལ་བཟང་རག་སྐྱོགས་ཁུར་ནས་ཟེར། ཡང་སེམས་མེད་བེམ་པོ་དེ་ཚོ་ལ་སྐྱོགས་དེ་ཚོ་ལ་མིང་བཏགས་ནས་སྐལ་བཟང་རག་སྐྱོགས། སྡིག་ཆུང་ལྟ་ས་གླིང་དུ་ཇ་ཅིག་སྐོལ་ག་བསམ་བྱུང་ཟེར། སྡིག་ཆུང་ལྟ་ས་གླིང་ཟེར་མིང་བཏགས་ནས། ཨོ་ད་འདི་འདྲའི་གི་ཅིག་མིང་བཏགས་བཞག་ཀྱོག་སེམས་ག་རེ་རེད། ཅ་ལག་ལ་མིང་བཏགས་བཞག་ཀྱོག་སེམས་ཅན་སེམས་མེད་ལ་ཡིན་དང་ཡིན་ཅ་ལག་ལ་ཡང་མིང་བཏགས་བཞག་ཀྱོག་ཡོད་རེད། མདོར་བསྡུས་ནས་བཤད་ན་ད་ད་དུང་ཚིག་བསྡུ་ཡི་སྒྱུ་རྩལ་ལབ་ཡས་ལ་སོགས་པ་དང་འདྲ་མང་པོ་ཡོད་རེད། དཔེར་ན་ཚིག་བསྡུ་རྒྱག་སྟངས་སྐར་མ་ཅང་འདྲ་ཉི་ཤར་ཧོན་ཐོར་ར་ཅུང་རི་ཉི་མ་བརྒྱ་འཕྲོས་ཟེར་བྱས་ནས་རྦད་དེ་ཚིག་བསྡུས་ནས་ཉི་མ་ལ་བརྒྱ་ཐམ་པ་འཕྲོས་མང་པོ་འཕྲོས་ངེས་ཡིན་ན། ཨོ་དེ་འདྲ་ཡོད་རེད། ད་མདོར་བསྡུས་ནས་བཤད་ན་བསྟོད་པའི་གི་ཚིག་གི་མཛའ་གླུ་ལ་ཚིག་སྦྱོར་གྱི་སྒྱུ་རྩལ་དེ་ཨ་ནི་དེ་བརྡ་རྙིང་མང་བའི་སྒྱུ་རྩལ། ཡུལ་སྐད་ཕུན་སུམ་ཚོགས་པའི་སྒྱུ་རྩལ། ཞེ་ས་ཕུན་སུམ་ཚོགས་པའི་གི་སྒྱུ་རྩལ། ཨ་ནི་ཚིག་བསྡུ་བསྡུ་སྟངས་ཡག་ག་ཚིག་བསྡུ་མང་བ་དེ་འདྲའི་གི་གོ་བ་ཆེ་བ་དེ་འདྲའི་གི་ཕུལ་དུ་བྱུང་བའི་སྒྱུ་རྩལ་ཡོད་རེད། ཨོ་འདུག་སེ་ཡིན་འདུག་ཨོ་ཡ་ད། ད་རེས་ཟླ་བ་འདི་ང་ལ་འདུག་སེ་གནང་བ་ལ་ཨ་ནི་ལ་སྟོད་ཕ་སེ་གི་ཚོགས་གཙོ་ཚེ་བརྟན་བཀྲ་ཤིས་ལགས་དང་རྒྱུན་ལས་རྣམ་པ་ད་ག་ནང་བཞིན་གྱི་དེ་ནང་ལ་ཡོད་མཁན་གྱི་ཚོགས་མི་ཚང་མ་ལོག་ལ་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཨ་ནི་སྔོན་མ་འདི་དེབ་འདི་དེ་ནང་ལོགས་ལ་ཅིག་ལ་སྟོད་ཕ་སེ་ནང་ལོགས་ལ་ཅིག་ག་རེ་ཟ་དབུ་འབྱེད་ཡང་བྱེད་དུ་བཅུག་སོང་། ཨ་ནི་ད་ལས་འདི་ལ་རྦད་དེ་ཆ་ཚང་བ་ཅིག་ཞུ་ཡས་གོ་སྐབས་རག་སོང་། ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། བཀའ་དྲིན་བླ་ལྷག་ཏུ་ཆེ། ཨ་ནི་རྣམ་པ་ཚོ་ཐུགས་མངའ་གསོལ་ན་ནི་གང་མང་མང་ཉན་རོགས་གནང་། ཨ་ནི་ཐུགས་མངའ་མ་གསོལ་ན་ཁོ་རང་བཞག་བཞག་ན་འགྲིག་གི་རེད། ཡང་རེད་བ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་ཚང་མ་ལོ་ལ།